Ladies and gentlemen, the President of the United States. Thank you, Bill. Thank you. Over the years, Congress has conferred the gold medal on many great figures in history, usually at a time when their struggles were over and won. Today, Congress has chosen to do something different. It has conferred this honor on a figure whose work continues and whose outcome remains uncertain. In doing so, America raises its voice in the call for religious liberty and basic human rights. These values forged our republic. They sustained us through many trials, and they draw us by conviction and conscience to the people of Tibet and the man we honor today. Consider where we gather today. This great symbol of democracy sits quietly near a Catholic parish, a Jewish synagogue, a Muslim community center, a Greek Orthodox cathedral, and a Buddhist temple, each with faithful followers who practice their deeply held beliefs and live side by side in peace. This diversity is not a source of instability. It's a source of strength. This freedom does not belong to one nation. It belongs to the world. One of the tragic anomalies of the past century is that in an era that has seen an unprecedented number of nations embrace individual freedom, has also witnessed the stubborn endurance of religious repression. Americans cannot look to the plight of the religiously oppressed, close our eyes, or turn away. And that is why I will continue to urge the leaders of China to welcome the Dalai Lama to China. They will find this good man to be a man of peace and reconciliation. I congratulate His Holiness on this recognition. I'm so honored to be here with you, sir. Laura and I join all Americans in offering the people of Tibet our fervent prayer that they may find days of prosperity and peace. And now I ask the Speaker and Senator Burr to join me for the gold medal presentation. May we invite Mrs. Bush to མཛད་སྒོ་དབུ་འཛུགས་ཞུ་ཆོག་པ་བྱས། དེ་རིང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕྱི་ལོ་2007ཟླ་བ་10པའི་ཚེས་17ཉིན་ཨ་རིའི་གྲོས་ཚོགས་ཀྱི་སྙན་གྲགས་ཅན་གྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ། མི་ལོ་13ཧྲིལ་པོ་འཁོར་བའི་དུས་དྲན་གྱི་རྟེན་འབྲེལ་མཛད་སྒོ་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མི་མང་བཀུར་འོས་སྤྱི་འཐུས་ཚེ་དབང་རིག་འཛིན་མཆོག་གིས་དབུས་པའི་ས་གནས་ཀྱི་ཆོས་ཚོགས་ཁག་གི་སྐུ་ཚབ་རྣམ་པ། ད་ག་ནང་བཞིན་ས་གནས་སུ་ཡོད་པའི་ས་གནས་བུད་མེད། ས་གནས་གཞོན་ནུ། སློབ་ཕྲུག་བོད་རང་བཙན། དབུ་མའི་ལམ་གྱི་གཞོན་ནུའི་ཚོགས་འཐུས་ཚོགས། ད་ག་ནང་བཞིན་ས་གནས་ཀྱི་ཚོགས་གཙོ་ཟུར་པ། སྤྱི་མཐུན་ཚོགས་པའི་སློབ་གྲྭའི་སློབ་སྤྱི། ཨ་ནི་རྒྱུན་ལས་རྣམ་པ། ལྷན་རྒྱས་ལ་ཡང་ངས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་ངས་ད་རིང་གི་རྟེན་འབྲེལ་མཛད་སྒོའི་མཛད་རིམ་འདི་མར་སྒྲོག་སྦྱང་ཞུ་ཆོག་ཅིང་། དེ་རིང་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་བོད་ཟླ་9པའི་ཚེས་1སྟེ། ཕྱི་ལོ་2020ཟླ་བ་10པའི་ཚེས་17ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྙན་གྲགས་ཅན་གྱི་ཨ་རིའི་ གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ། མི་ལོ་13་ཧྲིལ་པོ་འཁོར་བའི་དུས་དྲན་གྱི་རྟེན་འབྲེལ་མཛད་སྒོའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། དཔལ་ལྡན་བོད་མི་མང་ལྷོ་བྱང་ཨ་རིའི་སྤྱི་འཐུས་བཀུར་འོས་སྐུ་ངོ་ཚེ་དབང་རིག་འཛིན་མཆོག་དང་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་ངག་དབང་འཆི་མེད་ལགས་རྣམ་གཉིས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་འདེགས་འབུལ་ཞུ་རྒྱུ་དང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་སྐུ་ཞབས་ཡེ་སྟོབས་མཆོག་ནས་རྒྱལ་བའི་ཞབས་བརྟན་གསུང་འདོན་གནང་བའི་ཐོག་སྐུ་མགྲོན་རྣམས་ནས་རིམ་བཞིན་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་འབུལ་རྗེས་རྟེན་འབྲེལ་གྱི་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། དེ་ཡིན་འདུག་ལགས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དོན་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དོན་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། རང་ཅག་རྒྱལ་བའི་ས་གསུམ་མ་ལུས་པ། གང་འདི་མཁྱེན་ཡང་རྒྱལ་བའི་རྒྱུ། སྲིད་ཞིའི་དགེ་ལེགས་ཀུན་གྱི་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཕྱི་ཡི་སྐུ་ས་ཆུ་དང་མཉམ་གྱུར་པའི། རྡུལ་བྲལ་གདན་གྱི་ཡེ་ཤེས་ཅན། གྲངས་མེད་དེ་དག་བསྟན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོའི་མཐའ། ཕན་བདེའི་རྟ་མཆོག་མངའ་བ་མཐའ་ཡས་ལ། རང་ཅག་དུས་གསུམ་རྒྱལ་བ་དང་། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངན་འགྲོ་ཞིང་། མཆོག་ཏུ་གྱུར་པ་རྣམས་ཀྱང་ནོར། མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐོས་བསམ་དམ་པའི་ཆོས་ཀྱི་ཚོགས། བདག་ཅག་ཐུགས་རྒྱུད་དྲག་པོས་བཟུང་སྟེ་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འཇིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱོན་པ་བ། དེ་དེ་དངོས་སུ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གདུང་ལས་མེ་མཆེད་པ། རིམ་གྲོ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འཇིགས་བསྐལ་བརྒྱར་རབ། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཁ་ཅིག་ཆེ་དང་ནི་ཡོད་དུ་འགྲོ་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩལ། རྣལ་འབྱོར་བློ་བཟང་གྲུ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོའི་མཁའ་འགྲོའི་ཚོགས་རྣམས་ལ། གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འཇིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདོ། མི་འབྲལ་རབ་པའི་དོན་དུ་གཉེར། དེ་དག་བསྟན་འཛིན་སྐྱོང་བའི་མཐུ་རྩལ་གྱིས། ཡེ་ཤེས་ཀྱི་གཏེར་སྟོན་གསུང་བྱོན་མཛད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འཇིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བླ་མའི་སྐྱབས་གཅིག་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ། མི་བཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཕྱེད་མི་འགྱུར་མི་འགྱུར། སྐུ་གཅིག་འཛིན་པའི་སྒོ། སྙིང་སྟོབས་དྲག་པོ་གསལ་བའི། ཕྲིན་ལས་བཀོད་པའི་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོ་ཅན་དུ་བཏང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་བརྟན་ནས། དགེ་མཚན་གསེར་གྱི་རྩེ་མོ་ཅན། ཕྱག་ན་པདྨོ་བྱིན་རླབས་བདུད་རྩི་གྱུར། བདག་སོགས་སྙིང་གི་སོ་སོར་ཐར། དཀའ་སྤྱད་སྒྲུབ་པའི་མཆོད་མེ་རབ་རྙེད་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར། མི་འགྱུར་སེམས་ཅན་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། མྱུར་འགྲུབ་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི། སྲིད་ཞིའི་བདུད་རྩི་ཡོངས་རྫོགས་འདུས་པའི་གཏེར། འཛམ་གླིང་ཡངས་པའི་དཔལ་ལྡན་པའི། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་ཀྱི་རྣམ་འབྱེད་བྱ་བ་འབུལ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། དཔག་མེད་གདུལ་དཀའི་མནར་བའི་ཉམ་ཐག་བཟོད་དཀའ་གནོད་འཚེའི་མི་དགེ་སྦྱིན་པ་མཛོད། ཞི་གནས་བདེ་དགའ་རྒྱ་མཚོ་དབུས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣམ་མཁྱེན་ལམ་ལས་དཔུང་གིས་བཙན། ངེས་དགེ་འཇོམས་པའི་དགྲ་དག་ཅིས་མི་འགྱུར། མྱུར་དུ་བྱེད་པའི་ཐུགས་རྗེས་འདུལ། ཉོན་མོངས་འདུ་བྱེད་གཉེན་པོའི་ལམ་གྱིས་བཅིངས། རང་གཞན་གཉིས་པོ་གཅིག་པའི་ཉིད། མུ་གསུམ་སྐྱེ་བའི་ཚོགས་རྣམས་ལམ་དུ་མེད། ཡོངས་རྫོགས་བྱང་རྩེ་རྩ་བའི་བར། རིང་ནས་མྱུར་དུ་ནག་པོའི་འདུས་པའི་དོན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སེམས་ཅན་རྒྱལ་བའི་སྤྱན་སྔར། སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། དཔལ་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་གསུམ་མཆོད་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད། དྲིན་ཅན་བླ་མ་རྣམས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་སྤྲིན། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། ཐུགས་རྗེ་གནང་། མཛད་རིམ་གཉིས་པ། མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་ངག་དབང་འཆི་མེད་མཆོག་ནས་དེ་རིང་གི་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། རླབས་ཆེན་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་དམིགས་བསལ་གྱི་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ལྷོ་བྱང་ཨ་རིའི་སྤྱི་འཐུས་སྐུ་ངོ་སྤྱི་འཐུས་མཆོག་དང་། ཨ་ནི་ས་གནས་ལ་བཞུགས་པའི་ང་ཚོའི་སྤྱི་ཚོགས་ཁག་གི་འཐུས་མི་རྣམ་པ། དེ་བཞིན་གྱི་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པའི་ ཚོགས་གཙོ་ཟུར་པ་དང་ས་གནས་ཡོད་པའི་གི་ཨ་ནི་གཞོན་ནུ་དང་བུད་མེད་དབུ་མའི་ལམ་སློབ་ཕྲུག་རང་བཙན་ཚོགས་པ། དེ་བཞིན་གྱི་ས་གནས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མ་ལ་ངས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཆེ་ཆེ་ཞུ་གི་ཡོད། ད་རྩ་བའི་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་མ་རེད། ང་ཚོ་ཏོག་དབྱིབས་ཀྱི་ནད་རིམས་ཀྱི་རྐྱེན་བྱས་རྗེས་ད་ཟླ་བ་དྲུག་བདུན་ཆགས་འགྲོ་གི་ཡོད་རེད། མི་མང་འདུ་འཛོམས་བྱེད་ཡ་དེ་མངའ་སྡེའི་གཞུང་གི་ལམ་སྟོན་འོག་ལ་ཡ་ཨ་ནི་ཁག་པོ་ཞེ་པོ་ཆགས་ཡོད་དུས་ཙ་ནས་ད་རེས་ཀྱི་མཛད་སྒོ་དེ་ལ་ཡ་ས་གནས་མི་མང་མང་པོ་ཅིག་ད་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དེ་ལ་ཡ་ད་རེས་ང་ཚོ་ད་འཐུས་མི་དེ་གས་དེ་གལ་ཆེ་བ་དེ་གས་དེ་འདུག་སེ་ཕེབས་ཡོད་རེད། དེ་འདྲ་སོང་ཙང་ངས་དེ་རིང་དུས་དྲན་ཁྱད་པར་ཅན་འདིའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་བྱང་ག་རེ་ཟེར་དགོས་རེད། ད་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཀྱི་འབུལ་བཞེས་མཛད་སྒོ་བསྐྱངས་ནས་མི་ལོ་ཧྲིལ་པོ་13་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་སྐབས་དེའི་སྐབས་ཀྱི་ཨ་ནི་ད་ཅིག་ང་རང་གི་སེམས་ཚོར་ཟེར་ན་འདྲ་ཚོར་བ་ཟེར་ན་འདྲ་དེའི་ཐོག་ལ་ཡིག་ཐོག་ལ་མར་བཀོད་བཞག་ཅིག་འདུག་སེ་ད་རེས་སྙན་སྒྲོན་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེའི་སྐབས་དེ་ལ་ཡ་གསུང་འཕྲིན་གནང་ཡ་དེ་དབྱིན་ཡིག་ཐོག་ལ་ཡིན་དུས་ཙ་ནས་སྐབས་དེའི་སྐབས་ལ་ཡ་ད་མི་མང་བོད་མི་མང་ཆེ་ཅིག་གིས་ཕལ་ཆེར་དོ་སྣང་ཡོད་པ་ཞིག་མ་གཏོགས་པའི་བོད་སྐད་ཐོག་ལ་ཡ་འདུག་སེ་མཛད་སྒོ་དེའི་སྐབས་ལ་གསུངས་ཡོད་མ་རེད། བྱས་ཙང་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེ་ད་རེས་བོད་ཡིག་ནང་ལ་ཡོད་དུས་ཙ་ནས་ཨ་ནི་མཁྱེན་རྟོགས་ཆེད་དུ་འདུག་སེ་མར་ཅིག་ཞུ་བཞག་ཡ་ཡིན། དེ་ནས་སོང་ཙང་དེ་རིང་ང་ཚོ་འདི་ལ་མི་ཞེ་དྲག་ཕེབས་མེད་པ་ཡིན་ནའི་ཚོགས་པའི་གི་ངོ་དེབ་བརྒྱུད་བྱས་ཕལ་ཆེར་ས་གནས་ལ་བཞུགས་པའི་མི་གང་ལ་གང་འཚམ་ཅིག་འདུག་སེ་དོ་སྣང་བྱས་བྱས་འདུག་སེ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ངས་གོང་གི་ཞུས་པ་ནང་བཞིན་དེ་མར་ལྗགས་ཀློག་ཞུ་ཆོག་པ་ཅིག་གངས་ལྗོངས་འགྲོ་བའི་མགོན་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་རྒྱལ་ཁབ་རིམ་པའི་གསེར་གྱི་གཟེངས་རྟགས་འབུལ་བཞེས་བསྐྱངས་པར་གཞིས་བྱེས་བོད་འབངས་ཡོངས་དང་ཁ་བའི་ལྗོངས་ཀྱི་མི་རིགས་དང་རིག་གཞུང་བཅས་པའི་སྙན་གྲགས་ཀྱི་བ་དན་རྩེ་མོར་བསྒྲེངས་པ། ཕྱི་ལོ་2017ཟླ་བ་10པའི་ཚེས་17ཉིན། ཉིན་མོ་དེ་ནི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཐོག་སྤྱིར་བཏང་མ་ཡིན་པའི་ཉིན་མོ་ཞིག་རེད། དེ་ཉིན་ཞོགས་པ་ནུབ་ཕྱོགས་ས་ཁུལ་གྱི་ཞི་བདེ་རྒྱ་མཚོའི་ཉེ་འགྲམ་ནས་སྟོབས་དང་འབྱོར་བའི་ཐོག་འཛམ་གླིང་ཧྲིལ་པོ་ཟིལ་གྱིས་གནོན་ཐུབ་པ་དང་། དེང་རབས་ཀྱི་དཔལ་འབྱོར་དང་ཚན་རིག་ལག་རྩལ། དངུལ་རྩ། ཆ་འཕྲིན་སོགས་འཛམ་གླིང་ཡོངས་རྫོགས་ཁ་ལོ་བསྒྱུར་ཐུབ་པའི་སྟོབས་ཆེན་རིན་བྲལ་རྒྱལ་ཁབ་ཀྱི་གཙུག་རྒྱན་དུ་གྱུར་པའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ས་གནས་གང་སར་བཀྲ་ཤིས་པའི་ངོ་མཚར་ཆེ་བའི་རྣམ་པས་ཁེངས་ཤིང་། མཛེས་ཤིང་ལྟ་ན་སྡུག་པའི་བཟོ་བཀོད་ཀྱི་རིན་ཐང་ཁྱད་དུ་འཕགས་པའི་སྒོ་མོ་དབྱིབས་ཅན་གྱི་གྲོས་ཚོགས་ཚོམས་ཆེན་གྱི་ཕྱི་ནང་གང་སར་ཨ་རིའི་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལྷབ་ལྷུབ་ཏུ་གཡོ་བ་དང་། གཞས་དང་སྐྱིད་པའི་གླུ་དབྱངས་གླུ་གཞས། དགའ་བའི་ཐལ་མོ་རྡེབ་སྒྲས་འཇིག་རྟེན་གྱི་ས་གཞི་ཧྲིལ་པོ་ཟིལ་གྱིས་གནོན་པའི་ཁྲོད་དུ་ཨ་རིའི་གཞུང་མང་གཉིས་ཀྱིས་རྒྱ་ནག་གཞུང་གི་སྐྱོན་བརྗོད་མཐའ་དག་རྣ་བའི་རྒྱབ་ཀྱི་རླུང་བུར་བཏང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་རྒྱུའི་རྟེན་འབྲེལ་ཆེན་མོ་མཛད་སྒོ་དེ་བཞིན་རྔམ་བརྗིད་དང་ལྡན་པའི་ཨ་རིའི་སྤྱི་མཐུན་རྒྱལ་ཁབ་ཀྱི་སྐམ་མཚོ་མཁའ་གསུམ་གྱི་དམག་གཟིགས་གླུ་དབྱངས་ཀྱི་ཁྲོད་དུ་འགོ་ཚུགས་སོང་། མཛད་སྒོའི་ཐོག་ལ་ཨ་རིའི་སྲིད་འཛིན་སྐུ་ཞབས་བུ་ཤི་སྟངས་དཔྱལ་རྣམ་གཉིས་དང་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་དང་། ནོར་སྲིད་ལས་ཁུངས། རྒྱལ་སྲུང་ལས་ཁུངས་གཙོ་བོར་གྱུར་པའི་ལས་ཁུངས་ཁག་གི་རྒྱལ་མཐོང་སྲི་ཞུའི་ལས་ཟུར་རྣམ་པ་དང་། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་། ཕྱི་རྒྱལ་རྒྱལ་ཁབ་ཁག་གི་གཞུང་ཚབ་དང་གཞུང་ཚབ་ཀྱི་མཐོ་རིམ་ལས་བྱེད་པ། དེ་བཞིན་ཨ་རི་གཙོས་གྱུར་པའི་འཛམ་གླིང་ས་ཕྱོགས་ཁག་གི་གྲགས་ཅན་མི་སྣ་སྟོང་ཕྲག་གཅིག་ལྷག་ཙམ་དགའ་སྟོན་གྱི་མཛད་སྒོར་ཞུགས་ཡོད་པ་རེད། དེ་ལྟ་བུའི་དགའ་སྟོན་གྱི་ཡོ་ལང་ནི་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཉེ་དུས་མཐོང་དཀོན་པའི་ཡོ་ལང་ཆེན་པོ་ཞིག་རེད། ཨ་རི་ནི་ཕྱི་དངོས་པོའི་ཐོག་ནས་འཛམ་གླིང་གི་ནོར་བདག་ཆེན་པོ་ཞིག་ཡིན་པ་དང་། བོད་མི་རིགས་ནི་ནང་བསམ་བློའི་ཐོག་ནས་མིའི་རིགས་ཀྱི་བསམ་པའི་ཤེས་རིག་གི་བང་མཛོད་ཡིན་པར་བརྟེན། དེ་འདྲའི་ནོར་བདག་ཡིན་པའི་ཨ་རིའི་སྲིད་འཛིན་མཆོག་ནས་བསམ་པའི་ཤེས་རིག་གི་གཙོ་འཛིན་དུ་གྱུར་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་གྱི་གཟེངས་རྟགས་འདི་ལྟ་བུ་ཕུལ་བ་ནི། བོད་དང་ཨ་རིའི་འབྲེལ་བ་ཙམ་དུ་མ་ཟད། འཛམ་གླིང་འདི་བཞིན་ཕྱོགས་ཡོངས་ནས་ཕུང་པོ་གཅིག་ཏུ་གྱུར་པའི་རྟགས་མཚན་ཞིག་རེད་ལ། ཞི་བདེ་དང་དྲང་བདེན་ལ་དགའ་བའི་འཛམ་གླིང་མི་དམངས་ཀྱིས་ཀྱང་དོན་དེར་སེམས་འགུལ་ཐེབས་པ་དང་སྤྲོ་བ་འཕེལ་བ་ཞིག་ཡོད། ༸གོང་ས་མཆོག་ལ་གཟེངས་རྟགས་དེ་འདྲ་ཞིག་ཕུལ་བར། ལོ་རྒྱུས་ཀྱི་དོན་སྙིང་དང་ཆབ་སྲིད་ཀྱི་རིན་ཐང་ཇི་འདྲ་ཞིག་ཡོད་པ། དེ་བཞིན་ང་ཚོ་ཕྱོགས་འགའ་ཤས་ཀྱི་ཐོག་ནས་མཐོང་ཐུབ་པ་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནང་པའི་དགེ་སློང་ཞིག་གི་ངོས་ནས་བྱམས་བརྩེ་དང་ཀུན་ཁྱབ་སེམས་ཁུར། མིའི་གཞི་རིམ་གྱི་རིན་ཐང་ལྟ་བ་གོང་འཕེལ་གཏོང་རྒྱུ་ནི་འཛམ་གླིང་ཞི་བདེ་ཡོང་བའི་བླ་སྲོག་ཡིན་པར་ནན་བརྗོད་གནང་ཡོད་པ་དང་། གནད་དོན་དེ་ནི་ཚན་རིག་གི་ནུས་པར་བརྟེན་ནས་ཐག་གཅོད་གཏོང་ཐུབ་མེད་པར། མི་རང་ཉིད་ཀྱི་སེམས་ཀྱི་བཟང་པོ་བློ་ཁོ་ནར་རག་ལས་ཡོད་པར་ངོས་འཛིན་གནང་ཡོད། མཐའ་མེད་པའི་བྱམས་བརྩེའི་ལམ་བཟང་འདིས་དཀའ་ངལ་ཧ་ཅང་ཆེ་བའི་བོད་མི་རིགས་ཀྱི་རང་དབང་རྩོད་ལེན་བྱེད་པའི་གཞི་རྩའི་ཐབས་ཇུས་དེ་ཡང་འཚེ་མེད་ཞི་བའི་ལམ་དུ་སྣེ་ཁྲིད་ཐུབ་པ་དང་། བདེན་པའི་འོད་ཀྱིས་མུན་པའི་སྨག་རུམ་འཕེལ་བ། འཛམ་གླིང་ཡོངས་སུ་འཚེ་མེད་ཞི་བའི་ལྟ་སྤྱོད་གོང་འཕེལ་གཏོང་རྒྱུར་དཔེ་མཚོན་རང་བཞིན་གྱི་མིག་དཔེ་བཟང་པོ་ཞིག་ཀྱང་འཇོག་གནང་མཛད་ཡོད། གྲངས་ལས་འདས་པའི་གསུང་རབ་ཀྱི་ནང་འདི་ལྟར་འཁོད་ཡོད་པ་སྟེ། ནང་བསྟན་ཆོས་ལུགས་ཀྱི་མཐར་གཏུགས་ནས་བཤད་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཡིན་ཞེས་ཆོས་ལས་ཁ་གསལ་གསུངས་ཡོད་པ་དང་། ལྟ་གྲུབ་དེ་དག་ལ་གོང་ས་མཆོག་གིས་སླར་ཡང་མིའི་རིགས་དང་འཛམ་གླིང་འཕེལ་རྒྱས་འགྲོ་བའི་ལོ་རྒྱུས་ཀྱི་ཆ་རྐྱེན་གསར་པའི་གོམ་སྟབས་དང་བསྟུན་པའི་ཐོག་ནས་ལྟ་བ་རྟེན་འབྱུང་ནི་ཚན་རིག་གི་གནད་དོན་ཡིན་པ་དང་། སྤྱོད་པ་འཚེ་བ་མེད་པ་ནི་ཞི་བདེའི་གནད་དོན་རེད་ཅེས་གནད་བསྡུས་ལ་དོན་ཟབ་པའི་ལམ་སྟོན་གནང་ཡོད། དེ་ཡང་སྤྱོད་པ་འཚེ་བ་མེད་པ་ཞེས་པ་ནི་འཛམ་གླིང་ཞི་བདེ་ཡོང་བའི་འགན་ལེན་ཉག་གཅིག་ཡིན་པ་དང་། ལྟ་བ་རྟེན་འབྱུང་ཞེས་པ་ནི་ཚན་རིག་འཕེལ་རྒྱས་ཀྱིས་བཏིང་བའི་དངོས་པོའི་ཆོས་ཉིད་ཀྱི་རྩ་བ་ཡིན་པ་ངོ་སྤྲོད་བྱུང་ཡོད། ལོ་རྒྱུས་རང་བཞིན་གྱི་རིན་ཐང་དང་དོན་སྙིང་ལྡན་པའི་ལྟ་གྲུབ་དང་དོན་སྙིང་ལྡན་པའི་ལྟ་གྲུབ། སྤྱི་གྲུབ་འདི་དག་གིས་འཛམ་གླིང་འགྱུར་ལྡོག་འགྲོ་བ་དང་རྙོག་འཛིང་ཆེ་བའི་རྒྱལ་སྤྱིའི་དུས་བབ་ལ་ཚན་རིག་དང་མཐུན་པའི་དབྱེ་ཞིབ་གནང་ཡོད། འཛམ་གླིང་ཤར་ནུབ་དབར་གྱི་སྟོབས་ཤུགས་ཀྱི་དྲ་བ་བརྒལ་བའི་འཐབ་རྩོད་རྣམས་འདུམ་འགྲིག་ཡོང་རྒྱུའི་རང་བཞིན་ཚད་མཐོའི་ལེགས་སྐྱེས་ཡང་ཕུལ་ཡོད། གང་ཉིད་དགུང་གྲངས་16་ལ་སོན་སྐབས་རྙོག་འཛིང་ཤིན་ཏུ་ཆེ་བའི་བོད་ཀྱི་ཆོས་སྲིད་ཀྱི་ཐུགས་འགན་བཞེས་པར་བརྟེན། སྐབས་དེའི་ནང་ནང་འཁྲུག་དང་འགལ་བ། ཕྱི་རོལ་ཡུལ་གྱི་བར་ཆད་སོགས་དྲག་ཆར་རླུང་འཚུབ་ཀྱི་འཐབ་རྩོད་རབ་དང་རིམ་པའི་ནང་དུ་ཐ་ན་ཤི་གསོན་ཐུབ་པའི་ཚོད་བགམ་ཡང་ཐེབས་མྱོང་ཡོད། དེ་འདྲའི་ཀྱག་ཀྱོག་གི་ལམ་བུའི་ཐོག་ནས། ཁོང་གིས་བོད་མི་རིགས་ཀྱི་ལོ་རྒྱུས་འཕོ་འགྱུར་འགྲོ་བའི་ཆོས་ཉིད་ལ་ཚོད་བགམ་ནན་པོ་ཐེབས་པ་དང་། དེ་འདྲའི་རྒྱུན་རིང་གི་འཐབ་རྩོད་དང་། ལག་ལེན་གྱི་ཁྲོད་ན་ཆོས་ལུགས་མི་འདྲ་བ་དང་ལྟ་གྲུབ་མི་འདྲ་བ། མི་རིགས་དང་རིགས་རྒྱུད་མི་འདྲ་བའི་གནས་ཚུལ་དེ་དག་ནི་ཕན་ཚུན་འགལ་ཟླ་ཡོང་བའི་རྩོད་གཞི་མ་ཡིན་པར། དེ་ལས་ལྡོག་སྟེ་སྣ་མང་འཇིག་རྟེན་གྱི་ཁམས་ཕུང་པོ་དེ་གཅིག་ཏུ་གྱུར་པའི་སྟོབས་ཤུགས་ཀྱི་འབྱུང་རྩ་ཡིན་པའི་ངེས་པ་རྙེད་ཡོད། དེ་འདྲའི་སྣ་མང་ཅན་གྱི་འཇིག་རྟེན་འདི་འཆམ་མཐུན་གྱི་ཕུང་པོ་གཅིག་ཏུ་གྱུར་དགོས་དོན་ནི། ཕྱོགས་མང་ཅན་གྱི་གཉིས་ཕན་གྱི་ལམ་བུར་བརྟེན་ནས་གནད་དོན་ཐག་གཅོད་བྱེད་པ་ལས། ཕྱོགས་རྐྱང་པས་རང་ལྟ་གཅིག་འཛིན་གྱིས་མ་རུང་བའི་ལམ་སྟོན་ནང་གནས་ཡོད། གལ་ཏེ་ཕྱོགས་རྐྱང་པ་རང་ལྟ་ཕྱོགས་འཛིན་གྱི་ལམ་དུ་ཤོར་ཚེ། འཇིག་རྟེན་འདིར་མི་རིགས་གཅིག་དང་ཆོས་ལུགས་གཅིག་ལས་མེད་ཀྱང་། དུས་རྟག་ཏུ་རྣོ་ངར་ཆེ་བའི་ནང་ཁུལ་གྱི་འཁྲུག་རྩོད་དང་རང་བཞིན་རྒྱུན་མི་ཆད་པའི་འགལ་བ་ཡོང་རྒྱུ་ཡིན་པའི་ལམ་སྟོན་ཡང་གནང་ཡོད། རིན་ཐང་ཆེ་བའི་ལྟ་གྲུབ་དེ་དག་ནི་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་གང་སར་ཁས་ལེན་དང་ཚད་མཐོའི་གདེང་འཇོག་བྱེད་པ་མ་ཟད། བྱ་སྤྱོད་དང་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་འདི་བཞིན་ཕྱོགས་ཡོངས་ནས་དབུལ་ཕྱུག་སྙོམས་སྒྲིག་དང་མང་གཙོ་རབ་ཏུ་དར་བ། ཞི་བདེ་ཡུན་གནས་ཐུབ་པ། མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་ཡོང་བར་རྩ་འཛིན་རང་བཞིན་གྱི་བསྒྲགས་གཏམ་ཞིག་ཏུ་ངོས་འཛིན་གནང་གི་ཡོད། ཕྱོགས་གཞན་ཞིག་ནས་ཁོང་གི་དབུ་ཁྲིད་ལམ་སྟོན་འོག་ཏུ་བོད་མི་ཚོས་འཚེ་མེད་ཞི་བའི་རང་དབང་འཐབ་རྩོད་བྱེད་པའི་ལས་འགུལ་དེ་བཞིན་ཡང་དག་པ་དང་འཚེ་བ་མེད་པ། རྒྱུ་མཚན་ལྡན་པ། དུས་རབས་ཕྱེད་ཀ་ལྷག་གི་རིང་བོད་མི་མང་གིས་རྒྱ་ནག་དབང་སྒྱུར་འོག་མྱངས་པའི་དཀའ་ཚེགས་ཆེ་བའི་ལོ་ཟླ་དེ་དག་ལ་ཕྱིར་དྲན་དང་མ་འོངས་མདུན་སྐྱོད་ཀྱི་བདེན་པའི་ཁ་ཕྱོགས་འཚོལ་བའི་ལམ་ཆེན་གྱི་སྙིང་དུ་ཨ་རིའི་གཞུང་མང་གཉིས་དང་བོད་གཞུང་མང་གཉིས་ཀས་སྔར་བས་མཐུན་སྒྲིལ་དང་སྔར་བས་མཉམ་ལས་བྱེད་པའི་མཚོན་དོན་ཡིན་ལ། དེ་ནི་མི་རིགས་དང་འཛམ་གླིང་འཕེལ་རྒྱས་འགྲོ་བའི་རླབས་ཆེན་གྱི་ལམ་བུར་རྒྱང་ལྟ་བྱེད་པ་ཞིག་དང་འདས་དོན་ལ་འཇུག་པའི་ལོ་རྒྱུས་ཀྱི་བདེན་པ་ཞིག་ཀྱང་ཡིན། ཨོ་འདི་ཐུགས་རྗེ་གནང་། ངས་འདིའི་སྐབས་ཀྱི་ད་ཅིག་ཚོར་སྣང་དང་དེ་རྐྱེན་བྱས་འོ་འདུག་སེ་ཅིག་ཞུས་ནས་ད་རིང་ཅིག་དེ་མ་རྣམ་པ་ཚོས་ཞུ་འདོད་བྱུང་སོང་། ད་གཤམ་དེ་ལ་ངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་འཕྲིན་དེ་ཞེ་དྲག་མི་འདུག་དེའི་སྐབས་དེ་ཨིན་སྐད་ལ་སོང་ཙང་ངས་དེ་འདྲ་ཞུ་ན་ཞེས་མར་སྒྲོག་སྦྱང་ཞུ་ཆོག་ཅིག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་རྒྱལ་ཁབ་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཐོག་སྩལ་བའི་བཀའ་སློབ། དེ་རིང་ངོས་ལ་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་གནང་བའི་དོན་དམ་པའི་གཟེངས་བསྟོད་ཆེན་པོ་ཞིག་བྱུང་། ངོས་འཛིན་དེས་ང་ལ་དམིགས་བསལ་གྱི་འགན་འཁྲི་ཡོད་པའི་བུད་མེད་ཚོའི་བློ་སྤོབས་དང་དགའ་སྤྲོ་ཚད་མེད་བསྐྲུན་ངེས། ཁོ་ཚོའི་བདེ་དོན་བསྒྲུབ་རྒྱུ་ནི་ངའི་རྒྱུན་གྱི་ཀུན་སློང་ཡིན་པ་དང་། ངས་རྒྱུན་དུ་རང་ཉིད་ཀྱི་བོད་མི་མང་རང་དབང་ལྡན་པའི་མགྲིན་ཚབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། གཟེངས་བསྟོད་འདིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། དེ་བཞིན་དུ་མི་རིགས་ཕན་ཚུན་ཆོས་ལུགས་མཐུན་ལམ་བཅས་ཀྱི་འབད་བརྩོན་གནང་མཁན་ཡོངས་ལ་རྒྱབ་སྐྱོར་གྱི་བརྡ་ལན་ཤུགས་ཆེ་གཏོང་བའི་ཡིད་ཆེས་ཡོད། ང་རང་སྒེར་གྱི་ངོས་ནས་བཤད་ན། གཟི་བརྗིད་ཅན་གྱི་ཆེ་མཐོང་འདི་བུད་མེད་ཨ་མདོ་བ་གྲོང་གསེབ་ཆུང་ཆུང་ཞིག་ན་སྐྱེས་པའི་ནང་པའི་དགེ་སློང་ཞིག་ལ་གནང་བར་སེམས་ཚོར་ཆེན་པོ་བྱུང་། ངོས་རང་ཆུང་དུས་ནས་བྱམས་བརྩེ་ཤིན་ཏུ་ཆེ་བའི་མ་རྒན་ཞིག་གི་བརྩེ་བའི་འོག་ཏུ་འཚོ་ཞིང་། རང་ལོ་4ལ་སོན་སྐབས་ལྷ་སར་ཕེབས་རྗེས་ཡོངས་འཛིན་རྣམ་པ་དང་། གཞན་ཚོའི་ལྟ་སྐྱོང་འོག་ཉེ་འཁོར་གྱི་ཐ་ན་གད་པ་ཡན་ཆད་ཀྱིས་ང་ལ་སེམས་བཟང་དང་དྲང་བདེན། བྱམས་བརྩེ་བཅས་ཀྱི་བསླབ་བྱ་གནང་བྱུང་། ངོས་རང་དེ་འདྲའི་ཁོར་ཡུག་བཟང་པོ་ཞིག་ནང་འཚར་ལོངས་བྱུང་ཞིང་། དེ་རྗེས་རིམ་པས་ནང་ཆོས་སློབ་གཉེར་བྱས་ཏེ། རྟེན་ཅིང་འབྲེལ་བར་འབྱུང་བ་དང་མཐའ་མེད་པའི་སྙིང་རྗེ་བཅས་ཀྱི་ལྟ་གྲུབ་གོ་རྟོགས་འཕེལ་བའི་དབང་གིས། ཀུན་ཁྱབ་ཀྱི་སེམས་ཁུར་དང་། འཚེ་བ་མེད་པ། ཆོས་ལུགས་མཐུན་ལམ་བཅས་ཀྱི་གལ་འགངས་ཤེས་རྟོགས་བྱུང་། ལྟ་གྲུབ་ཀྱི་རྒྱུ་མཚན་དེ་དག་ལ་བརྟེན་ནས་ངས་མིའི་གཞི་རིམ་གྱི་བཟང་སྤྱོད་སྤེལ་རྒྱུའི་འབད་བརྩོན་མུ་མཐུད་བྱེད་ཀྱི་ཡོད། ཐབས་ཚུལ་དེས་དཀའ་ངལ་ཧ་ཅང་ཆེ་བའི་བོད་མི་རིགས་ཀྱི་འཐབ་རྩོད་ཀྱང་འཚེ་བ་མེད་པའི་ལམ་ནས་བྱེད་ཐུབ་པའི་ལམ་སྟོན་ཐོབ་བྱུང་། ངོས་རང་དེ་སྔ་1991ལོར་ཨ་རིའི་རྒྱལ་ཁབ་གྲོས་ཚོགས་ཀྱི་ཚོགས་ཁང་འདིར་བཅར་མྱོང་ཡོད། དེ་དུས་ང་ལ་དགའ་བསུ་དང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་དེ་རིང་མཇལ་རྒྱུ་འདུག་པས་དགའ་པོ་བྱུང་། མང་པོ་ཞིག་ནི་རྒན་ཡོལ་དུ་ཕེབས་ཤིང་བློ་ཕམ་པ་ཁ་ཤས་ནི་ང་ཚོ་མཉམ་དུ་འཚོ་བཞུགས་མེད། འོན་ཀྱང་ད་ལན་ངས་གོ་སྐབས་འདི་བཟུང་སྟེ། ཁོང་ཚོར་བཀའ་དྲིན་རྗེས་དྲན་ཞུ་འདོད་བྱུང་། ཨ་རིའི་གྲོགས་པོ་རྣམས་ནས་ང་ཚོར་གཉན་འཕྲང་ཆེ་ཤོས་ཀྱི་དུས་དེར་གདུང་སེམས་མཉམ་སྐྱེད་ཀྱི་ཕན་གྲོགས་ཤུགས་ཆེ་གནང་བྱུང་། སྲིད་འཛིན་སྐུ་ཉིད་མཆོག་སྐུ་ཉིད་ནས་ནུས་ཤུགས་ལྡན་པའི་རྒྱབ་སྐྱོར་དང་ཁྱེད་རྟེན་གཞན་རྣམ་གཉིས་ཀྱིས་ང་ལ་ཐུགས་བརྩེ་དང་བཅས་སྙིང་ཉེ་པོ་གྲོགས་པོའི་འདུ་ཤེས་གནང་བར་ཐུགས་རྗེ་ཆེ། ཉིད་ནས་བོད་དོན་ཐོག་གདུང་སེམས་མཉམ་སྐྱེད་མཉམ་འཁྱེར་དང་རྒྱབ་སྐྱོར་གནང་བར་སྐུ་ཉིད་ནས་སྤྱིར་རང་དབང་དང་དྲང་བདེན། དམངས་གཙོ་བཅས་ལ་ཡིད་ཆེས་སྲ་བརྟན་ཐོག་ནས་ཡིན་པར་གུས་བརྩི་ཡོད། ལྕམ་སྐུ་ཚོགས་གཙོ་མཆོག་སྐུ་ཉིད་ནས་ངོས་དང་བོད་མི་རིགས་ཀྱི་བདེ་དོན་འཐབ་རྩོད་ཀྱི་ཐོག་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བ་མ་ཟད། མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་དུས་དང་རྣམ་པ་ཀུན་ཏུ་འབད་བརྩོན་གནང་ཡོད་པར་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་བོད་དོན་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བར་རྒྱ་ནག་ལ་དོ་སྣང་མ་བྱུང་བ་མིན་ཞིང་། དེའི་རྐྱེན་གྱིས་ཨ་རི་དང་རྒྱ་ནག་གི་འགྲོ་བ་མིའི། རྒྱ་ནག་དང་འབྲེལ་བའི་ཐོག་དཀའ་ཚེགས་ཀྱང་ཕྲན་བུ་བྱུང་བ་དེར་ངོས་རང་བློ་ཕམ་ཡོད། དེ་རིང་ངས་འདིར་ཁྱེད་རྣམ་པར་འབྱུང་འགྱུར་རྒྱ་བོད་གཉིས་ཕན་གྱི་ཡིད་ཆེས་མེད་པ་དང་འགལ་ཟླའི་གནས་སྟངས་ལས་སྒྲོལ་ནས་གཅིག་གིས་གཅིག་ལ་གུས་བརྩི་དང་། གཉིས་སྨན་གྱི་ཁེ་ཕན་བསམ་བློ་དེ་གཞི་རྩར་བཅོལ་བའི་འབྲེལ་བ་ཞིག་ཚུགས་ཐུབ་པའི་རེ་བ་སྐོར་གསལ་བཤད་བརྗོད་འདོད་བྱུང་། དེང་རྒྱ་ནག་མྱུར་ཚད་མཐོ་པོ་མདུན་སྐྱོད་བྱེད་བཞིན་པའི་ང་ཚོ་མཐོང་བཞིན་ཡོད་མོད། དཔལ་འབྱོར་གུ་ཡངས་གཏོང་བ་བཅས་ལ་བརྟེན་ནས་རྒྱ་ནག་འདི་དངོས་པོ་དཔལ་ཡོན་དང་དེང་རབས་ཅན་གྱི་སྟོབས་ཤུགས་དང་ལྡན་པ་བཅས་གྱུར་ཡོད། ལོ་རྒྱུས་དང་རིག་གཞུང་ཕྱུག་པོ་ཡོད་ཅིང་མི་འབོར་ཤིན་ཏུ་ཆེ་བའི་རྒྱལ་ཁབ་དེ་རྒྱ་དཀར་ནག་གཉིས་ཀ་དཔལ་འབྱོར་གྱི་ཡར་རྒྱས་བཟང་པོ་བྱུང་བ་ནི་འོས་ཤིང་འཚམས་པ་ཞིག་རེད། ཁོང་གཉིས་ལ་གསར་དུ་མཐོང་བའི་གནས་བབ་ལ་བརྟེན་ནས་འཛམ་གླིང་སྡིངས་ཆའི་ཐོག་གལ་ཆེའི་ཆ་ཤས་བླང་རྒྱུའི་གོ་སྐབས་བསྐྲུན་རྒྱུ། དེ་འདྲའི་ཆ་ཤས་བཟང་པོ་ཞིག་བླང་བའི་ཆ་རྐྱེན་རྒྱ་ནག་ནང་ཕྱི་གསལ་ནང་གསལ་དང་ཁྲིམས་ཀྱི་དབང་སྒྱུར། གནས་ཚུལ་གྱི་རང་དབང་བཅས་ཡར་རྒྱས་དགོས་པའི་ཡིད་ཆེས་བྱེད་ཀྱི་ཡོད། འཆམ་མཐུན་གྱི་སྤྱི་ཚོགས་དང་ཞི་བའི་སྒོ་ནས་ཡར་རྒྱས་གཏོད་པའི་ལྟ་གྲུབ་རྣམས་ཇི་ལྟར་མངོན་དུ་འགྱུར་བར་ལྟ་རྒྱུར་འཛམ་གླིང་ཕལ་མོ་ཆེས་སྒུག་བསྡད་ཡོད། རྒྱ་ནག་ནི་མི་རིགས་མང་པོའི་རྒྱལ་ཁབ་ཅིག་ཡིན་སྟབས་མི་རིགས་འཆམ་མཐུན་དང་ཆིག་སྒྲིལ་ཧ་ཅང་གལ་ཆེ་ཞིང་། དེའི་ཆེད་མི་རིགས་འདྲ་མཉམ་དང་མི་རིགས་སོ་སོའི་ཐུན་མིན་གྱི་ངོས་འཛིན་སྲུང་སྐྱོབ་བྱ་རྒྱུའི་རང་དབང་བཅས་མེད་དུ་མི་རུང་བ་ཡིན། དེང་སྐབས་བོད་ནང་མགྱོགས་ཚད་ཧ་ཅང་མྱུར་པོ་བརྟེན་མ་འོངས་པར་དེའི་ལག་རྗེས་ཇི་འདྲ་ཞིག་ཡོང་མིན་ཐད་ཕྱི་ནང་མང་པོ་ཞིག་གིས་བློ་འཚབ་བྱེད་ཀྱི་འདུག་བོད་ནང་རྒྱ་རིགས་མི་འབོར་ལོ་རེ་བཞིན་ཇེ་མང་དུ་སེམས་འཚབ་འཕེལ་བཞིན་ཡོད་པ་དང་། ད་ལྟ་རྒྱལ་ས་ལྷ་སར་མི་འབོར་ལྟ་བུར་བལྟས་ན། བོད་ནང་བོད་མི་རྣམས་རང་ཡུལ་དུ་གྲངས་ཉུང་མི་རིགས་ཤིག་ཏུ་འགྱུར་ལ་ཉེ་བ་འདུག་ དེ་འདྲའི་མི་འབོར་མང་དུ་སོང་བ་དེས་བོད་ཀྱི་ཁོར་ཡུག་ལའང་ཉེན་ཁ་ཆེན་པོ་བཟོས་ཡོད། ཤར་གླིང་ཨེ་ཤི་ཡའི་ཆུ་བོ་མང་པོ་ཞིག་འབྱུང་ཁུངས་ཡིན་པའི་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཤོར་ན། དེའི་ཤུགས་རྐྱེན་མི་འབུམ་ཚོ་མང་པོ་ཕོག་རྒྱུ་དང་། རྒྱ་དཀར་ནག་གཉིས་ཀྱི་ས་མཚམས་གནས་པའི་བོད་ཀྱི་དཀའ་རྙོག་དེ་ངང་གིས་སེལ་ཐུབ་ན། ཁྱིམ་མཚེས་གཉིས་ཀྱི་ཞི་བདེའི་རྒྱུན་གནས་དང་། མཛའ་གྲོགས་ཀྱི་འབྲེལ་ལམ་ལ་འབྲེལ་བ་ཆེན་པོ་ཆགས་ཡོད། མ་འོངས་བོད་ཀྱི་གནས་བབ་ཐད་ངས་གོ་སྐབས་འདི་བཟུང་སྟེ་བསྐྱར་དུ་ནན་ཏན་ཞུ་རྒྱུ་ཞིག་ལ། ངས་བོད་རང་བཙན་རྩོད་སྒྲུབ་བྱེད་ཀྱི་མེད་ཅིང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དོན་གྱི་རང་སྐྱོང་ཞིག་རྩོད་སྒྲུབ་བྱེད་ཀྱི་ཡོད། གལ་སྲིད་རྒྱ་ནག་གི་དབུ་ཁྲིད་རྣམ་པའི་ཐུགས་འཚབ་གནང་ཡུལ་ངོ་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཅིག་སྒྲིལ་དང་བརྟན་ལྷིང་ཡིན་ན། ངའི་ངོས་ནས་བོད་ཀྱི་དཀའ་རྙོག་འདི་མི་རིགས་ཁ་བྲལ་མ་དགོས་པའི་ཐོག་ནས་སེལ་རྒྱུའི་དམ་བཅའ་བརྟན་པོ་ཡོད་པ་གསལ་བརྗོད་ཟིན་པ་ཡིན། ངས་རང་སྐྱོང་དོན་དང་ལྡན་པ་ལངས་ཕྱོགས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་བྱུང་ན་དཔལ་འབྱོར་ཡར་རྒྱས་སོགས་ཀྱི་ཐོག་བོད་མིའི་ཁེ་ཕན་བཟང་ཤོས་སྒྲུབ་ཐུབ་པའི་ཡིད་ཆེས་ལ་བརྟེན་ནས་བཟུང་བ་ཡིན། གཞན་ཡང་ནམ་ཞིག་བོད་ནང་རང་སྐྱོང་དོན་དང་ལྡན་པ་ཞིག་བྱུང་བ་ཡིན་ན། ངོས་རང་རང་བཙན་གྱི་ཐེམ་སྐས་ལྟ་བུའི་བེད་སྤྱོད་བྱ་རྒྱུའི་བསམ་བློ་གཏན་ནས་མེད། ངའི་བསམ་ཚུལ་དེ་རྣམས་རྒྱ་ནག་གི་འགོ་ཁྲིད་རིམ་བྱུང་ལ་སྔ་རྗེས་སུ་འགྲེལ་བཤད་ཟིན་པ་དང་། ལྷག་དོན་2002་ལོ་ནས་བཟུང་ཐད་འཕྲིན་བསྐྱར་གསོ་རྗེས་ངའི་ངོ་ཚབ་རྣམས་ཀྱིས་ཞིབ་ཕྲ་གསལ་བཤད་བྱས་ཡོད། པེ་ཅིན་ནས་ང་ལ་རྒྱ་བོད་ཁ་བྲལ་དང་བོད་ཀྱི་སྤྱི་ཚོགས་ཆབ་སྲིད་ལམ་སྲོལ་རྙིང་པ་བསྐྱར་གསོ་བྱེད་མཁན་སྦས་པའི་ལས་འཆར་ཞིག་ཡོད་པའི་རྣམ་རྟོག་བྱེད་ཀྱི་འདུག་ཅིང་། དེ་ནི་གཞི་རྩ་གཏན་ནས་མེད་པ་ཞིག་རེད། ངོས་རང་ན་གཞོན་དུས་སུ་བོད་གཞུང་གི་ཆབ་སྲིད་འགན་ཁུར་མ་བླངས་ཀ་མེད་བྱུང་བའི་སྐབས་སུ། བོད་དུ་གཞི་རྩར་འགྱུར་བ་གཏོང་རྒྱུའི་འགོ་ཚུགས་ཀྱང་། སྟབས་མ་ལེགས་པ་ཞིག་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་དབང་གིས་འགྱུར་བ་དེ་རྣམས་ལག་བསྟར་མ་ཐུབ། འོན་ཀྱང་བཙན་བྱོལ་དུ་འབྱོར་འཕྲལ་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་དེང་རབས་ཅན་གྱི་དམངས་གཙོའི་ལམ་དུ་བསྒྱུར་ནས། མང་ཚོགས་ཀྱིས་འོས་འདེམས་བྱས་པའི་གྲོས་ཚོགས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་སྟེ། ད་ཆ་ཁྲིམས་ཀྱི་དབང་སྒྱུར་འོག་འགྲོ་བཞིན་པ་དང་། ཆབ་སྲིད་འགོ་ཁྲིད་ཚོས་ཀྱང་ལོ་ལྟར་ལོ་ལྔ་རེའི་ལས་རྒྱུན་མང་ཚོགས་ནས་ཐད་ཀར་འོས་འདེམས་བྱེད་བཞིན་པ་བཅས་ཀུན་གྱི་གཟིགས་ཡུལ་དུ་ཡོད་པ་དེ་ཡིན། དེ་བཞིན་ང་ཚོས་བཙན་བྱོལ་བོད་ཀྱི་ཆོས་དང་ལེགས་བྱང་ཆ་ཤས་གལ་འགངས་ཆེ་བ་མང་པོ་ཞིག་མི་ཉམས་གོང་འཕེལ་ལག་ལེན་ཐོག་ཏུ་བསྟར་ཐུབ་པ་བྱུང་ཡོད། དེ་ཡང་གཙོ་བོ་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། རྒྱ་ནག་གཞུང་གིས་སེམས་འཚབ་བྱེད་ཡུལ་གཞན་ཞིག་ནི་རྒྱ་ནག་ལ་བོད་ཀྱི་ཁྲིམས་མཐུན་ཐོབ་ཐང་གི་བདག་དབང་ཡོད་མེད་སྐོར་ཡིན། ངས་འདས་པའི་གནས་ཚུལ་ལ་འགྱུར་བ་གཏོང་མི་ཐུབ་ཀྱང་། བོད་རྒྱ་གཉིས་མོས་ཀྱི་ཞི་འགྲིག་བྱུང་ན་དེའི་ཐོག་ནས་ཁྲིམས་མཐུན་ཡོང་ཐབས་ཡོད་ལ། ངའི་ངོས་ནས་བོད་མིའི་ནང་དད་མོས་ཡོང་ཐབས་དང་རང་གི་མཐོང་དང་ཆ་འཇོག་བེད་སྤྱོད་ཀྱིས་འབད་བརྩོན་བྱ་རྒྱུའི་གོ་སྒྲིག་གྲ་སྒྲིག་ཡིན། དེ་འདྲ་སོང་ཙང་ང་ལ་སྦས་པའི་ལས་འཆར་གང་ཡང་མེད་ཅེས་བསྐྱར་བརྗོད་བྱ་འདོད་བྱུང་། འབྱུང་འགྱུར་བོད་དུ་ངས་ཆབ་སྲིད་དང་གཞུང་འབྲེལ་གྱི་ཐོག་ནས་གང་ཡང་མཛད་རྒྱུ་མེད་པའི་ཐག་གཅོད་ཟིན་པ་དེ་འགྱུར་བ་མེད། རྒྱ་ནག་གཞུང་གི་དཔོན་རིགས་ནས་ངས་རྒྱ་ནག་ལ་སྡང་སེམས་འཆང་བ་དང་། རྒྱ་ནག་གི་ཁེ་ཕན་ལ་གནོད་པའི་བྱ་བ་དེ་ཡོད་པའི་སྐྱོན་བརྗོད་བྱས་པ་དེ་ནི་བདེན་པ་གཏན་ནས་མ་རེད། ངའི་ངོས་ནས་ནི་དུས་དང་རྣམ་པ་ཀུན་ཏུ་འཛམ་གླིང་གི་དབུ་ཁྲིད་རྣམས་ལ་རྒྱ་ནག་གི་འབྲེལ་བ་བྱེད་རྒྱུ་གལ་ཆེན་པོ་ཡིན་པ་བརྗོད་མྱོང་བ་མ་ཟད། དེ་བཞིན་རྒྱལ་སྤྱིའི་ཚོང་འབྲེལ་ནང་འཛུལ་དུ་འཇུག་རྒྱུ་སྐུལ་མ་བྱས་ཡོད། ངས་རྒྱབ་སྐྱོར་དེ་ལྟར་བྱས་པ་ནི་རྒྱ་ནག་གུ་ཡངས་དང་བཟོད་བསྲན་ཅན་འགན་འཁུར་ཡོད་པའི་རྒྱལ་ཁབ་ཅིག་ཏུ་འགྱུར་བའི་རེ་བ་བྱེད་ཀྱི་ཡོད། རྒྱ་བོད་ཞི་འགྲིག་གི་གྲོས་མོལ་ལེགས་པོ་ཡོང་བའི་ཆ་རྐྱེན་གཅིག་ནི་བོད་ནང་ད་ལྟའི་གནས་ཚུལ་ཇི་ལྟར་ཡོད་མིན་གྱི་བསམ་ཚུལ་མི་མཐུན་པ་དེ་ཡིན། དེར་བརྟེན་བོད་ནང་གི་དངོས་ཡོད་གནས་ཚུལ་ཐོག་བསམ་ཚུལ་མཐུན་པ་ཡོང་ཐབས་སུ་ངོས་ཀྱི་ངོ་ཚབ་རྣམས་ཉེ་དུས་འབྲེལ་མོལ་ཐེངས་དྲུག་པའི་སྐབས་སུ། ང་ཚོ་བོད་ནས་དངོས་ཐོག་བདེན་འཚོལ་གྱིས་ས་གནས་ཀྱི་གནས་ཚུལ་ངོ་མ་ཇི་ལྟར་ཡོད་མེད་ཤེས་རྟོགས་ཡོང་སླད་དུ་ཉམས་ཞིབ་ཚན་ཁག་ཞིག་གཏོང་རྒྱུའི་གོ་སྐབས་གནང་རོགས་ཞེས་ཞུས་ཡོད། དེའི་ཐོག་ནས་ཕྱོགས་གཉིས་ཀས་སོ་སོའི་གནས་ཚུལ་བསྡད་དེ་གོམ་བགྲོད་བྱེད་ཐུབ་པ་ཡོང་ངེས། ད་ལྟ་ང་ཚོ་གྲོས་མོལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཏོན་པའི་བོད་མི་རིགས་ཀྱི་ས་གནས་རང་སྐྱོང་གི་སྐོར་ཤོག་བུ་དཀར་པོ་ཟེར་བའི་ཡིག་ཆའི་ནང་དུ་ཞིབ་གསལ་འཁོད་པ་དེ་དག་བོད་ལ་དོན་དང་ལྡན་པའི་རང་སྐྱོང་ཞིག་སྒྲུབ་ཐུབ་པའི་ཐོག་དུས་ལ་བབ་ཡོད། ད་ལན་ངས་གོ་སྐབས་འདིའི་ཐོག་ནས་རྒྱ་ནག་དབུ་ཁྲིད་ཚོར་ད་ལྟའི་བོད་ནང་གི་ཡོད་བཞིན་པའི་ཚབས་ཆེན་དཀའ་ངལ་དང་གཞིས་བཞུགས་མི་མང་ཚོའི་དངོས་དོན་གྱི་འདོད་བློ་ཚིམ་པ་དང་བློ་ཕམ་གཏིང་ཟབ་ཡོད་པ་རྣམས་དངོས་ཐོག་བདེན་འཚོལ་གྱི་སྙིང་སྟོབས་དང་རྣམ་དཔྱོད་ཀྱི་ཐོག་ནས་དཀའ་ངལ་དེ་རྣམས་དངོས་ཐོག་དང་མཐུན་པ་སེལ་ཐབས་གནང་རོགས་ཞེས་འབོད་སྐུལ་ནན་པོ་ཞུ་རྒྱུ་ཡོད། ངོས་ནས་ཨ་རིའི་གྲོས་ཚོགས་ཀྱི་གྲོགས་པོ་རྣམ་པར་སྐུལ་མ་བྱ་རྒྱུ། རྒྱ་ནག་གི་དབུ་ཁྲིད་རྣམ་པར་ངའི་ལྷག་བསམ་རྣམ་དག་ཡིན་པ་ཡིད་ཆེས་རྙེད་པ་དང་། དེ་བཞིན་དུ་ད་ལྟའི་གྲོས་མོལ་རིམ་པ་དེ་དག་མདུན་སྐྱོད་ཐུབ་པ་ཞིག་ཡོང་བར་འབད་བརྩོན་གནང་རོགས་ཞེས་ཞུ་རྒྱུ་ཡིན། རྣམ་པ་ཚོ་ངས་ཞི་བདེ་དང་། མི་རིགས་དང་ཆོས་ལུགས་ཕན་ཚུན་འཆམ་མཐུན་འཚེ་བ་མེད་པའི་ལམ་བཅས་སྤེལ་བའི་ངོས་འཛིན་གནང་བར་བརྟེན། ངོས་འཛིན་གནང་བར་རྟེན་འབྲེལ་ཡོད་པའི་བློ་འཆར་འགའ་ཤས་ཞུ་འདོད་བྱུང་། ཨ་རིའི་མཉམ་འབྲེལ་རྒྱལ་ཁབ་ཀྱིས་ཞིབ་ཕྲ་ཁྲིམས་མཐུན་གྱི་སྒོ་ནས་འཐབ་རྩོད་བྱེད་མཁན་གྱི་རྒྱབ་སྐྱོར་རྒྱུན་འཁྱོངས་གོང་འཕེལ་གཏོང་དགོས་པའི་དུས་ཚོད་ངེས་ཅན་ཞིག་ལ་ཨ་རིའི་རྒྱལ་ཁབ་ཀྱི་མང་གཙོ་དང་རང་དབང་། དེད་དཔོན་ཡིན་པ་རྣམ་པ་ཚོ་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་སྲུང་བརྩིའི་ལས་འཆར་ཁག་མཐའ་འཁྱོལ་ཡོང་ཆེད་ཤུགས་རྐྱེན་ཇི་ཡོད་མུ་མཐུད་གཏོང་ཐུབ་པ་བྱེད་དགོས་ཀྱི་འདུག་གནད་དོན་གཞན་ཞིག་ནི་ཨ་རིའི་ངོས་ནས་དབུ་ཁྲིད་གནང་དགོས་པའི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་དེ་ཡིན། ཚང་མས་མཁྱེན་གསལ་ལྟར། སའི་གོ་ལའི་ཚ་དྲོད་ཆེ་རུ་འགྲོ་བཞིན་པ་དང་། དེ་ནི་ཚན་རིག་པ་མང་པོ་ཕལ་ཆེར་མིའི་བྱ་སྤྱོད་ཀྱི་རྐྱེན་ལས་བྱུང་བ་བཤད་ཡོད། དེ་འདྲ་སོང་ཙང་ང་ཚོ་ཚང་མའི་ངོས་ནས་སོ་སོའི་འཇོན་ཐང་དང་དཔལ་འབྱོར་གྱི་ནུས་པ་གང་ཐུབ་བེད་སྤྱོད་བཏང་སྟེ་མ་འོངས་པའི་མི་རབས་ཚོས་མ་མཐར་ཡང་སྲོག་འཚོ་རུང་བའི་ཁོར་ཡུག་ཅིག་བསྐྲུན་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོ་ཡིན། གོ་ལའི་དཀའ་རྙོག་མང་ཆེ་བ་རྒྱུ་རྐྱེན་གྱིས་དཔལ་འབྱོར་རམ་ཆབ་སྲིད་སྤྱི་ཚོགས་ཀྱི་གནས་སྟངས་དྲང་བདེན་དང་འདྲ་མཉམ་མེད་པ་ལས་བྱུང་བའི་ཉམས་མྱོང་གིས་གསལ་རྟོགས་ཐུབ་ཡོད། མཐར་གཏུགས་ན་དཀའ་ངལ་དེ་རྣམས་ང་ཚོ་ཚང་མའི་ཁེ་ཕན་འབྲེལ་བ་ཆགས་ཡོད། འཛམ་གླིང་གི་ཟུར་ཆ་ཉུང་བའི་ང་ཚོའི་བཀྲེས་སྐོམ་གྱི་སྡུག་བསྔལ་དང་། ཡང་ན་ཕྱོགས་གཞན་དུ་རང་དབང་ཐོབ་ཐང་འཕྲོག་པ་རྣམས། ས་ཁུལ་བྱེ་བྲག་གི་གནས་ཚུལ་རྣམས་ནམ་ཡང་ལྟ་རྒྱུ་མེད། ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འཇིག་རྟེན་འདིའི་ནང་བྱུང་རིམ་དེ་དག་གི་མཐོང་ཐོས་ཚང་མ་དོ་ཕོག་གཏོང་རྒྱུ་དང་། དབུལ་ཕྱུག་མི་མཉམ་པའི་ཁྱད་པར་ཆེན་པོ་ཡོད་པ་དེ་དག་རྒྱལ་སྤྱིའི་ཐོག་ནས་ལག་ལེན་རྒྱུན་འཁྱོངས་ཡོང་བའི་དགོས་འདུན་ཐུབ་པ་ཞིག་གནང་དགོས་ཀྱི་འདུག་ཅེས་འབོད་སྐུལ་ཞུ་རྒྱུ་ཡིན། ཐེངས་འདིའི་འཛམ་གླིང་རྒྱལ་སྤྱིའི་དཀའ་ཉེན་མང་པོ་ཞིག་ང་ཚོ་འགྲོ་བ་མིའི་གཅིག་གྱུར་གྱི་བསམ་བློ་དང་། ད་ལྟའི་འཇིག་རྟེན་གྱི་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ངོས་འཛིན་གསལ་པོ་གཏོང་ཐུབ་པའི་དང་ལེན་དགོས་པའི་དུས་ལ་བབ་ཡོད། མཐའ་དོན་བོད་ཕྱི་ནང་དུ་གནས་པའི་བོད་མི་ས་ཡ་དྲུག་གི་ངོས་ནས་ཨ་རིའི་གཞུང་དང་མི་མང་གི་རྒྱབ་སྐྱོར་ལ་སྙིང་ཐག་པ་ནས་བཀའ་དྲིན་བསམ་རྒྱུ་དང་། ཁྱེད་རྣམ་པས་མུ་མཐུད་ནས་བོད་དང་བོད་མིའི་རོགས་རམ་དང་རྒྱབ་སྐྱོར་གནང་རྒྱུ་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་ཁྱེད་རྣམས་ལ་ང་ལ་ཆེ་བསྟོད་ཀྱི་གཟེངས་རྟགས་གནང་བར་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། འོ་དེ་འདྲ་ཅིག་སྐུ་མདུན་གྱི་གསུང་འཕྲིན་དེའི་སྐབས་ལ་འདིར་ཡོད། ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་ཡ་གཟེངས་རྟགས་ཕལ་ཆེར་བརྒྱ་ཕྲག་ལྷག་འདུག་ཕུལ་ཡོད་རེད། ད་ངས་ཞུ་གི་མ་རེད། རྣམ་པ་ཚོ་མཁྱེན་མཁྱེན་པ་ཡིན་སོང་ཙང་། ད་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འདི་འདྲ་ཞིག་ཕུལ་དགོས་པ་འདི་ག་རེ་བྱས་ནས་ཕུལ་ཡོད་རེད་ཟེར་བྱས་བྱས་ཞུས་པ་ཡིན་ན། ད་དེའི་ནང་ད་གིན་བསམ་ཚུལ་དང་མཐུན་པའི་བསམ་ཚུལ་དང་འབྲེལ་བའི་ཡི་གེ་གཅིག་ག་དེ་ནང་བྲིས་པའི་ནང་བཞིན་རེད། ད་རྩ་བའི་ནང་ཆོས་ནས་བཤད་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་མཆོག་སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་པ་ཅིག་ཡིན་པ་དང་། ཕྱོགས་གཅིག་ནས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་དཔལ་ནཱ་ལེནྡྲའི་བརྒྱུད་པའི་ཨ་ནི་རིག་གཞུང་ཕྱུག་པོ་འདིའི་འཛམ་བུ་གླིང་འདིའི་སྒང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དར་སྤེལ་དང་ཨ་ནི་བཀའ་སློབ་ལམ་སྟོན་གནང་བ་ལ་བརྟེན་ནས། ད་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་ད་ཤེས་བྱ་ཡོན་ཏན་ཡོད་ཟེར་མཁན་ཡོངས་སུ་རྫོགས་པ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་བཀུར་དང་ཨ་ནི་ཡི་རང་བསྔགས་བརྗོད་བྱས་བྱས་ད་གཟེངས་རྟགས་དེ་འབུལ་བཞེས་གནང་ཐུབ་པ་རེད་བ། ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་བཞེས་བྱས་ད་ང་རང་ཚོ་ཚང་མ་ལོག་གི་རང་བཞིན་ཚང་མ་ལོག་གི་ག་རེ་གནང་དགོས་པ་རེད་ད། ད་ལྟའི་ང་རང་ཚོ་བཙན་བྱོལ་ནང་ལ་ཡང་བོད་པ་འབུམ་གཅིག་དང་ཁྲི་ལྔ་ལྷག་ཙམ་ཡོད་པའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ཚང་མ་ལོག་གི་ད་དད་པ་དང་ཡིད་ཆེས་ཡོད་པ་དེ་ཞུ་མ་དགོས་པ་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྣང་བ་དར་ཟེར་ནའི་རེད་མ་བྱུང་ག་ཡིན་ནའི་ད་སུ་སུ་ལ་ཡང་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ཆོས་ལུགས་ཐོག་ནས་ཡིན་ནའི་འདྲ། ཨ་ནི་ཟུར་ཟ་དང་མཚན་སྨད་ཞུ་མཁན་ག་ལ་གང་འཚམ་ཡོད་བསྡད་ཡོད་རེད། ད་དེ་ཚོ་གྲས་དེ་ཕྱོགས་ཡོངས་ནས་ང་རང་ཚོ་དགོངས་པ་བཞེས་དགོས་ཡ་དེ། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། དང་པོ་དེ་ལ་ཡ་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡ་ཨ་ནི་འབད་བརྩོན་བྱེད་ཡ། གཉིས་པ་དེ་ད་ཅིག་ང་རང་ཚོ་བཙན་བྱོལ་བ་ལུང་པ་མེད་པ་ལུང་པ་དང་བྲལ་བ་ཅིག་ཡིན་དུས་ཙང་ནས་བྲལ་བསྡད་པའི་མི་ཅིག་ཡིན་དུས་ཙང་ནས་དེའི་ཐོག་ལ་ཡ་ད་སོ་སོའི་ལུང་པ་བསྐྱར་གསོ་བྱེད་ཡག་གི་ཐོག་ལ་སྤྱི་པའི་གི་ལས་དོན་ཐོག་ལ་ཡ་མཉམ་སྤུངས་བྱེད་ཡག་ ཨ་ནི་དེ་ལས་གལ་ཆེ་བ་རྒྱ་ཆེ་ནས་ཆེ་ས་ནས་ཞུ་བའི་དེ་ནི་མི་གོང་ས་མཆོག་གི་མཛད་ཆེན་བཞིའི་ཐོག་ལ་ཡ་ད་དངོས་གནས་དྲང་གནས་ང་རང་ཚོ་རྦད་དེ་འབད་འབུངས་བྱས་བྱས། དེའི་ཐོག་ལ་ཡང་ཤུགས་རྒྱག་དགོས་ཡ་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཤག་བསམ་གྱི་འདུག་བྱས་ཙང་ད་རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་ལ་ཡང་ལོ་ངོ་60འི་ནང་ལོགས་ལ་ཡང་འཛམ་བུ་གླིང་འདིའི་སྒང་ལ་ཡང་ས་བོན་བཏབ་བཞག་པ་དེའི་ཐོག་ལ་ཡང་ད་ང་རང་ཚོ་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཕ་མ་རྣམ་པ་ཚོ་ཡིན་ནའི་སོ་སོའི་ཕྲུ་གུ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་དེ་ཡང་ལམ་སྟོན་གནང་དགོས་ཡ། ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ད་ཧ་ཅང་གི་གལ་ཆེན་པོ་རེད། དེ་སོང་ཙང་ངས་དེ་གོ་སྐབས་དེ་བརྒྱུད་བྱས་ཕ་མ་ཚོ་གི་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། ད་གལ་ཆེ་ཤོས་འདི་ཕྲུ་གུ་ཚོ་ལ་ཡ་སྐད་དང་ཡི་གེ་བོད་པའི་རིག་གཞུང་བོད་པ་བཟང་པོ་ཅིག་བཟོ་དགོས་ཡ། ཨ་ནི་ང་རང་ཚོ་རྒྱལ་རབས་ལོས་ཡོད། མི་ཐོག་རྒན་པ་ཚོ་གི་སྐུ་ལས་ག་རེ་བསྐྱོན་ཡོད་མེད། ད་ལྟ་ང་རང་ཚོ་མི་ནི་སོ་ཊ་ཆ་བཞག་པ་ཡིན་ཏེ་སྒང་ག་ལོ་རུག་རུག་བྱས་ཀྱི་འཛོམས་ས་ཡོད་པ་འདི་གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་དྲིན་རེད། དེ་ནས་མི་ཐོག་རྒན་པ་ཚོ་གི་ད་ལོ་26 27ནང་ལ་ཡང་སྐུ་ལས་བསྐྱོན་བྱས་དངོས་གནས་དྲང་གནས་སྤྱི་མཐུན་ཚོགས་པ་ཆ་བཞག་ན་ད་ད་ལོ་སྤྱི་ཁང་གཅིག་གསར་པ་གཅིག་ཉོ་ཐུབ་རེད། དེ་སོང་ཙང་ད་ང་རང་ཚོ་ས་གནས་ལ་མི་སྟོང་ཕྲག་བཞི་ལྔ་ཡོད་ནས་འདི་གྱད་ཚང་མ་ལོ་རྒན་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་ལ། བྱུང་བཞག་པ་ཅིག་ཡིན་པ་དང་དེ་གྱད་དེ་སོ་སོའི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་སྔན་མ་ག་འདྲས་བྱུང་ཡོད་པ་དེ་གྱད་དེ་འགྲེལ་བཤད་སྐྱོན་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ད་ངས་མང་པོ་ཞུ་མ་དགོས་ཐོག་ནས་རྣམ་པ་ཚོ་འདིར་ཕེབས་བསྡད་པ་ཚང་མ་ལོ་པའི་ང་ལས་དྲག་པ་སྐད་ཅིག་མ་གཏོགས་པའི་དེ་འདྲས་ཡོད་མ་རེད། བྱས་ཙང་གི་ཨ་ནི་དེ་རིང་འདི་ལ་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་བྱས་བསྐྱར་དུ་ཞུ་འདོད་བྱུང་། ཨ་ནི་ད་དུང་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཀྱི་བཀྲ་ཤིས་ཀྱི་ཉི་མ་མྱུར་དུ་འཆར་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ཞེས་བྱས་ཏེ་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ནས་ད་ང་ཚོ་སྤྱི་མཐུན་ཚོགས་པའི་ངོས་ནས་གསལ་བསྒྲགས་གཅིག་གལ་ཆེན་པོ་གཅིག་ཞུ་ཡ་ལ། སྤྱི་མཐུན་ཚོགས་པའི་ད་རིག་གཞུང་ལྟེ་གནས་ཁང་གསར་པ་ཉོས་གྲུབ་པ་རེད། ཉོས་གྲུབ་ནས་ད་ལྟ་བར་ལ་ཡང་ས་གནས་ལ་ཡང་མི་འབོར་ཧ་ལས་པའི་མང་པོ་ཅིག་ཡོད་རེད། ང་ཚོ་ལ་ཡང་རྒྱུན་ལས་གོང་མ་ཚོ་དང་ལོ་གསུམ་འདས་པའི་ལོ་གསུམ་དང་ཟླ་བ་ཁ་ཤས་ནང་ལོགས་ལ་ཡང་འཆར་གཞི་བཀོད་བྱས་ང་རང་ཚོ་སྤྱི་མཐུན་ཚོགས་པའི་རིག་གཞུང་ལྟེ་གནས་ཁང་དེ་ཉོ་དགོས་ཀྱི་ཡོད་ན། ཨ་ནི་ཕྱག་ལས་གནང་མཁན་ཚོ་གི་སྒོར་མོ་500ཅིག་དང་། དེ་མ་ཡིན་པའི་རྒན་ཡོལ་ཕྱིན་པ་དང་ཨ་ནི་ལོ་17མ་དག་གི་ཨ་བ་ཚོ་གི་སྒོར་མོ་100གནང་ཡ་དེ་དེ་སྔོན་ནས་འཆར་གཞི་བཀོད་གྲུབ་པ་ཞིག་རེད། བྱས་ཙང་ད་ང་རང་ཚོ་ས་གནས་འདི་ལ་ཡ་དེ་སྔོན་ནས་ད་མང་པོ་ཅིག་གིས་ཕུལ་བཞག་མི་900ལྷག་ཙམ་ཅིག་གིས་ཕུལ་ཡོད་རེད། ཨ་ནི་ང་ཚོ་དཔལ་འབྱོར་འགན་འཛིན་གྱི་ཐོག་ནས་ཁ་སང་རྒྱུན་ལས་ཚོགས་འདུའི་ནང་ལོགས་ལ་ཡ་ཨ་ནི་གོ་བསྡུར་རིམ་པ་བྱུང་བ་བྱས་ནས་ད་ང་ཚོ་དེ་སྤྱི་མཐུན་ཚོགས་པའི་རིག་གཞུང་ལྟེ་གནས་ཁང་འདི་ཉེ་བའི་ཆར་ལ་བདུན་ཕྲག་གཉིས་གསུམ་གོང་ལ་ཡ་ཁང་པའི་འགན་འཛིན་ཚུལ་ཁྲིམས་ལགས་དང་ལྷ་དབང་ལགས་འགན་འཁྱེར་བའི་རྒྱུན་ལས་དང་དང་བླངས་པ་མང་པོ་ཅིག་གིས་ཡི་གེ་ལས་སྐུ་ལས་བསྐྱོན་བྱས་སྡིངས་ཆ་འདི་འདྲས་བཟོ་སྐྲུན་ཐུབ་པ་བྱུང་ཡོད་རེད། ད་སང་ཉིན་ང་ཚོ་མཆོད་ཁང་གི་མཆོད་བཤམས་དང་དེ་ཚོ་ཚང་མ་ཡག་པོ་ཡོད་རེད། དེ་འདྲས་སོང་ཙང་ད་ང་ཚོ་དཔལ་འབྱོར་གྱི་དཀའ་ངལ་ད་ལྟ་འཕྲད་བསྡད་ཡོད་རེད། ག་རེ་འཕྲད་བསྡད་ཡོད་རེད་ཟེར་ན་པ་རྒན་དེ་བཟོ་དགོས་ཡོད་རེད། པ་རྒན་དེ་བཟོ་ཡ་ལ་ཕལ་ཆེར་སྒོར་མོ་200000ཙམ་འདུག་གནས་རུག་འདུག་དེ་འདྲས་སོང་ཙང་ས་གནས་མི་མང་900ལྷག་ཙམ་ཅིག་གིས་ད་ལྟ་བར་ལ་ཡ་ཕྱག་དངུལ་ཕུལ་བཞག་ད་དེ་ཡང་སྒོར་མོ་100དང་500བསྡོམས་ནས་རེད། དེ་འདྲས་སོང་ཙང་ད་རེས་འདི་ལ་འབོད་སྐུལ་ཞུ་ཡ་དེ་དཔལ་འབྱོར་འགན་འཛིན་ཨ་ནེ་འཇིགས་མེད་ལགས་ཀྱིས་ཡིག་ཐོག་རང་ནས་དེ་རིང་ནས་བརྩིས་པའི་གཅིག་གི་ལོ་གསར་བར་དུ་ལ་ཡ་ད་ང་ཚོ་སྒོར་མོ་500དེ་དང་སྒོར་མོ་100དེ་བསྡུ་ཡ་ལ་ས་གནས་མི་མང་ཚང་མ་ལོག་ལ་ཡ་ད་འབོད་སྐུལ་དང་རེ་སྐུལ་ཞུས་བྱས་ཡིག་ཐོག་ལ་གཏོང་ཡོད་རེད། དེ་འདྲས་སོང་ཙང་རྣམ་པ་ཚོ་ཚང་མ་ལོག་གིས་ང་རང་ཚོ་རིག་གཞུང་ལྟེ་གནས་ཁང་འདི་ང་རང་ཚོ་ཚང་མ་ལོག་གི་རེད། མི་ནི་སོ་ཊ་ལ་བཞུགས་པའི་མི་མང་ཚང་མ་ལོག་གི་ཁང་པ་རེད། དེ་འདྲས་སོང་ཙང་དེ་རིང་ནས་བཟུང་བ་ཅིག་གིས་ཨ་ནི་རྣམ་པ་ཚང་མ་མ་ཕུལ་བ་དེ་གྱད་དེ་ཨ་ནི་ཐུགས་རྗེ་གཟིགས། ཨ་ནི་འདུག་སྒོར་མོ་500དང་ཨ་བ་ཚོ་ལ་སྒོར་མོ་100དེ་ཡིན་གཅིག་མིན་གཅིག་འདུག་ཕུལ་རོགས་གྱིས་བྱས་བྱས་ན་འདི་འབོད་སྐུལ་བསྐྱར་དུ་ཞུ་འདོད་བྱུང་། རྩ་བའི་ང་ཚོ་ངོ་དེབ་ཀྱི་དྲ་རྒྱའི་ནང་དང་ཡིག་ཐོག་རང་ལ་ཡ་ཨ་ནི་ཆ་ཚང་ལོ་ད་གིན་གྱི་བཀོད་བྱས་འདུག་ཞུ་གཏོང་ཡོད་རེད། དེ་ནས་སོང་ཙང་ངས་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་དྲ་རྒྱའི་ཐོག་ལ་གསན་མཁན་མང་པོ་ཅིག་འདུག་གསན་བཞུགས་ཡོད་ཀྱི་རེད། ཨ་ནི་དེ་རིང་ནས་བརྩིས་ནས་ང་ཚོ་གི་ཕལ་ཆེར་ལོ་གསར་གསར་བར་དུ་ལ་ཡ་ལོ་གསར་རྗེས་བར་དུ་འདུག་འབོད་སྐུལ་ཞུ་གི་ཡིན། ཨ་ནི་ཞལ་འདེབས་ཕུལ་ས་ཚང་མ་ལོ་ང་ཚོ་རྒྱུན་ལས་ཚོ་མིང་བཀོད་ཡོད་རེད། ལས་ཀ་བྱེད་ས་ཡིན་ནའི་རེད། སོ་སོ་ས་ཁུལ་སོ་སོ་ལ་མིང་འདུག་འབྲེལ་བ་བྱེད་ས་ཚང་མ་བཀོད་ཡོད་རེད། དེ་ནས་སོང་རྣམ་པ་ཚོ་གི་ ཚུར་ལས་ཁུངས་ལ་བཅར་མ་ཐུབ་པ་ཡིན་པ་ཡིན་ནའི། འདི་ཚོ་ལ་ཁ་པར་ཞལ་པར་ཕུལ་བྱས་ལེན་ག་ཤོག་ཟེར་ནས་ལེན་ག་ཕར་ནང་བཅར་གི་རེད། དེ་འདྲ་སོང་ཙང་ཨ་ནི་འདི་དགོངས་པ་ཅིག་འཇགས་རོགས་གྱིས། ང་རང་ཚོ་ས་གནས་འདི་རིག་གཞུང་ལྟེ་གནས་ཁང་འདི་ད་གལ་ཆེན་པོ་ག་ཚོད་ཡིན་མིན་ཅིག་ང་རང་ཚོ་ཚང་མ་ལོག་གིས་མཁྱེན་གྱི་རེད། དེ་འདྲ་སོང་ཙང་མི་མང་པོ་ཅིག་གིས་ཕུལ་གྲུབ་ཡོད་རེད། དེ་ལས་མང་ང་ཅིག་གིས་ཕུལ་ཡོད་མ་རེད། བྱས་ཙང་ད་གལ་ཆེ་ཤོས་དེ་ནམ་ཞག་རྒྱུན་དུ་ནས་ང་རང་ཚོ་ཞུ་བསྡད་ཡ་དེ་རེད་ད། འདི་ཡང་རྒྱལ་བ་རིན་པོ་ཆེའི་བཀའ་ཅིག་རེད། ཨ་ནི་མཆོད་གཤོམ་ནང་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་ཆེན་པོ་ཅིག་བསྒྲིགས་བྱས་སྐྱབས་སུ་མཆི་ཟེར་ཞུས་བསྡད་ན། ཨ་ནི་ག་འདྲ་རེ་ཆགས་འགྲོ་ཡོད་ན། ད་ཁ་ཡོད་ལག་ཡོད་ཀྱི་ས་གནས་ས་ཐོག་གི་ང་རང་ཚོ་ཚོགས་པ་འདི་ལ་ཡང་ད་ལྟ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཡོད་དུས་ཙ་ནས་ཡིན་གཅིག་མིན་གཅིག་གི་ད་ཨ་ནི་ཕྱག་དངུལ་འདི་གྱད་འདུག་སེ་གནང་རོགས་གྱིས་ཟེར་བྱས་བྱས་ངས་བསྐྱར་དུ་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་རྣམ་པ་ཚང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་ངག་དབང་ཆེན་པོ་ལགས་ཐུགས་རྗེ་ཆེ་གནང་། མཛད་རིམ་གསུམ་པ། དེ་རིང་གི་སྐལ་བཟང་མཛད་སྒོའི་སྐུ་མགྲོན་གཙོ་བོ་ལྷོ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་བཀུར་འོས་སྐུ་ངོ་ཚེ་དབང་རིག་འཛིན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་དོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདིར་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས། ལོ་ངོ་13་འཁོར་བའི་གི་དུས་དྲན་མཛད་སྒོ་ཐོག་ཡར་ཕེབས་པའི་ཨ་བོང་རིན་པོ་ཆེ་དབུས་པའི་གི་སྐྱབས་གནས་དགོན་སྡེ་གི་སྡེ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཟུར་པ་རྣམ་པ། དེ་ནས་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་རེད། དེ་མ་ཡིན་པའི་ང་རང་ཚོ་དེ་ས་གནས་ལ་ཡ་ནམ་རྒྱུན་དུ་ནས་དང་བླངས་གནང་བསྡད་མཁན་དང་། ཕྱག་ལས་གནང་བསྡད་མཁན། རྒྱབ་སྐྱོར་གནང་བསྡད་མཁན་ཁག་ཅིག་ཕེབས་ཤག། ཨ་ནི་དྲ་རྒྱའི་ཐད་གཏོང་བརྒྱུད་ནས་གཟིགས་མཁན་མི་ཉུང་བ་ཅིག་ཡོད་ཀྱི་རེད། ཨ་ནི་ཚང་མ་ལོག་ལ་ཡ་སོ་སོའི་དེ་རིང་གོ་སྐབས་འདི་བརྒྱུད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད་ཅེས་ཞུ་ཡ་ཡིན། ད་དེ་རིང་གི་ད་ང་ཚོ་དུས་དྲན་མཛད་སྒོའི་ཐོག་ལ་ཡ་ད་ཅི་གོང་དུ་རྒྱས་ཤིང་རྒྱས་པ་ཅིག་ད་ཅིག་གསུངས་གྲུབ་པ་རེད། དེ་ཡིན་དུས་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་ལྡབ་སྐྱོར་ཞུ་གི་མེད། ཨ་ནི་ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་འདུ་འཛོམས་རིགས་དེ་གའི་དེ་ད་དུས་ཚོད་ཅིག་སྟངས་འཛིན་དང་བསྲི་ཚགས་དང་མང་པོ་ཅིག་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་སོ་སོའི་གི་དེ་རིང་གི་ད་ལྟ་གཏམ་བཤད་དེ་མཇུག་སྒྲིལ་ཡར་འབད་བརྩོན་ཞུ་གི་ཡིན་ཞེས་ཞུ་བ་ཡིན། དེ་ཡིན་དུས། ད་དེ་རིང་གི་ཉིན་མོ་ཨ་རིའི་གསེར་གྱི་གཟེངས་རྟགས་ཟེར་བྱས་ལབ་པའི་སྐབས་ལ་ཡ་ད་སྙན་གྲགས་ཅིག་ཡིན་པ་འདི་ཡོངས་གྲགས་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་ཡ་ད་གསེར་གྱི་གཟེངས་རྟགས་དེ་འདྲའི་འབུལ་བཞེས་མཛད་པ་འདི་ཨ་ནི་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཅིག་ཡིན་པ་ཅིག་ད་གསལ་པོ་རེད། དེ་ཡིན་དུས་ང་རང་ཚོ་ཚང་མ་ད་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆབ་འབངས་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གིས་ད་དེ་རིང་ཅིག་ག་རེ་ཟེར་དགོས་རེད། སྤོབས་པ་བྱེད་དགོས་ཡ་དང་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་གི་སྐལ་བཟང་གི་དུས་ཚོད་ཅིག་རེད་ཞེས་བྱས་འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་ཞུ་བ་དང་མཉམ་དུ་ལ་ཡ་ད་མང་པོ་འགྲེལ་བཤད་ཞུ་མ་དགོས་པའི་ཐོག་ནས་རེད། ཨ་ནི་ཚོགས་ཁང་འདི་ནང་ལ་ཡིན་པའི་ནས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནས་ཡིན་པའི་ནས་རེད། ས་གནས་གཞན་པ་ལ་ཡ་བཅར་བའི་སྐབས་ལ་ཡིན་པའི་ནས་རེད། སོ་སོའི་གི་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་གནད་དོན་ཁག་ཅིག་ཡོད་དེ། དེ་རིང་སོ་སོའི་ངོས་ནས་ཡང་བསྐྱར་བསྐྱར་ལྡབ་ཞུ་ཆོག་པ་བྱེད་ཟེར་ཅེས་ཞུ་ཡ་རེད། ད་འདི་ག་རེ་ལབ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་བྱས་དངོས་གནས་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་གྱི་ད་ཅིག་ད་ལྟ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ལས་བསྐྱོན་དང་སྐྱོན་མུས་ཅིག་ཡིན་པ་འདི་ཡོངས་གྲགས་རེད། དེ་ཡིན་དུས་ག་ལ་ཡ་སོ་སོའི་ངོས་ནས་ནམ་རྒྱུན་དུ་ནས་བཤད་བསྡད་ཡ་དེ་རེད། ང་ཚོའི་ངོས་ནས་གལ་ཆེ་ཤོས་གཅིག་དེ་ད་ལྷག་པར་དུ་ང་རང་ཚོ་ད་མི་རབས་རྒན་པ་ཚོ་རེད། ད་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་མི་རབས་རྒན་པ་ཟེར་ནས་ད་གང་ཅི་ཕྲུ་གུའི་ཕ་མ་ཅིག་ཆགས་པ་ཡིན་དུས་ག་ལ་ཡ་ང་ཚོའི་གི་ ཡོང་བསྡད་པའི་གི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་སྐུ་ལས་ག་ཚོད་བསྐྱོན་ཡོད་པ། དེ་གས་དེ་ང་ཚོའི་ངོས་ནས་ཅིག་སོ་སོའི་གི་སྤུ་གུ་ཚོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསླབ་དགོས་ཡ་དང་བསླབ་ཐུབ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་འབྱུང་འགྱུར་འཚར་ལོངས་བྱེད་པའི་སྐབས་ལ་ཡ་སྤོབས་པ་ཆེན་པོའི་ངང་ནས་ཨ་ནི་ང་ཚོའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད་ཅེས་ལབ་པའི་སྐབས་ལ་ཡ་ཁོ་རང་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ཚིག་སྐམ་པོ་ཙམ་དུ་མ་ཡིན་པ་བྱས་བྱས་དོན་གྱི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཡ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་འདིའི་ཐོག་ལ་ཡ་འགྲེལ་བཤད་གནང་ཐུབ་ཡས་ཀྱི་མ་འོངས་བོད་ཀྱི་སོན་རྩ་བཟོ་དགོས་ཡ་དེ་ང་ཚོའི་གི་འགན་ཆེན་པོ་རེད་བསམ་གྱི་འདུག་འདི་ངེས་པར་དུ་ཨ་ནི་ཅིག་ཚང་མས་ཀྱི་ཐུགས་ལ་ཡ་བཞག་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཅིག་དེ་ཡིན། དེ་ནས་ད་རྒྱལ་བ་རིན་པོ་ཆེ་ཞེས་བྱས་ལབ་པའི་སྐབས་ལ་ཡ་ང་ཚོའི་ངོས་ནས་ད་ཅིག་ཞོགས་ཀས་ཡར་ལངས་བྱས་སྐུ་ཕྱག་ཕུལ་ཡ་རེད། ཡོན་ཆབ་ཕུལ་ཡ་རེད། དེ་གས་དེ་ད་ཡིན་གྱི་རེད། ཡིན་ནའི་གཙོ་ཆེ་ཤོས་དེ་སོ་སོའི་གི་ནམ་རྒྱུན་དུ་ཞུ་བསྡད་ཡ་དེ་ག་རེ་ལབ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་ལབ་ཀྱི་ཡོད་པ་ཡིན་ནའི་འདྲ། རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ལབ་ཀྱི་ཡོད་པ་ཡིན་ནའི་འདྲ། གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྒྲུབ་ཡ་དེ་རེད། དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་ཚིག་སྐམ་པོ་ཙམ་དུ་མ་ཡིན་པ་བྱས་བྱས་ལག་ལེན་གྱི་ཐོག་ནས་འགྲོ་དགོས་དེ་གནད་འགག་ཆེན་པོ་སོ་སོའི་ངོས་ནས་བརྩི་གི་ཡོད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཡ་ང་ཚོ་ལ་ཡ་ད་ཅིག་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་དེ་རེད། རྒྱ་ཆེ་ས་ནས་ང་ཚོ་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་སྒང་ལ་ཡ་ང་ཚོའི་ངོས་ནས་ག་ཚོད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་དྲིལ་བསྒྲགས་བྱེད་ཐུབ་ཀྱི་རེད། དེ་ལ་ཡ་ང་ཚོའི་ངོས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་གསལ་སྟོན་བྱེད་ཐུབ་ཀྱི་རེད། དེ་རྒྱ་ཆེ་ས་ནས་གནད་དོན་གཅིག་རེད། ཆུང་ས་ནས་སོ་སོ་རང་ཉིད་ཀྱིས་སོ་སོ་ཁྱིམ་ཚང་ནང་ལོགས་ལ་ཡ་འགན་འཁྱེར་བའི་ཐོག་ནས་ཨ་ནི་སོ་སོའི་གི་ཨ་བ་ཚོ་ལ་ཡ། སོ་སོ་བོད་པ་ཡིན་པའི་གི་བོད་མི་བོད་པའི་གི་ངོ་བོ་མ་བརླག་ཡ་ཆེད་དུ་ལ་ཡ་ཨ་ནི་སོ་སོའི་གི་ཐུན་མོང་མ་ཡིན་པའི་གི་སྐད་དང་རིག་གཞུང་དེ་གའི་དེ་བསླབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། ད་ཅིག་ཕྱི་རྒྱལ་ལ་ཡ་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ད་དེ་ས་གནས་ཚང་མ་མཁྱེན་གྱི་རེད། སོ་སོའི་མི་ཚེ་ཕྱེད་ཀ་ལྷག་ཅིག་ཨ་རི་ནང་ལོགས་ལ་ཡ་ད་ལྟ་དེ་སྐྱེལ་བསྡད་ཤག་དེ་ཡིན་དུས་འདི་གི་བརྒྱུད་རིམ་ལ་ཡ་བལྟས་པའི་སྐབས་ལ་ཡ་ལྷག་པར་དུ་ད་ཉེ་བའི་ཆ་ནས་ལོ་བཅུ་གྲངས་ཅིག་གི་ནང་ལོགས་ལ་ཡ་ང་ཚོའི་ཕྱི་རྒྱལ་གྱི་གནས་སྟངས་ནང་ལོགས་ལ་ཡ་བལྟས་པ་ཡིན་ན། ཨ་ནི་ང་རང་ཚོའི་ད་ལྟ་འཚར་ལོངས་བྱེད་བཞིན་པའི་གི་བུ་ཕྲུག་འདི་གའི་དེ། ད་ང་རང་ཚོ་གི་བོད་ཡིག་གི་གནས་ཚད་ག་ཚོད་ཡོད་མེད་དེ་ང་རང་ཚོ་ཚང་མས་ཀྱི་ཤེས་ཀྱི་རེད། དེ་ལས་ལྷག་པའི་གི་ད་སོ་སོའི་གི་ཁ་སྐད་དེ་ཡིན་པའི་ནས་བོད་སྐད་དེ་རྒྱབ་ཤེས་དང་མ་ཤེས་ཀྱི་གནས་སྟངས་ག་འདྲས་ཅིག་ཡོད་རེད། དེ་སོ་སོ་རང་ཉིད་ལ་ཡ་བློ་འཚབ་ཆེན་པོ་ཡོད། དེ་ཡིན་དུས་ག་ལ་ཡ་ང་ཚོའི་ངོས་ནས་ད་ཁ་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཞེས་ལབ་ཆོག་གི་རེད་དེ། ལག་ལེན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་པ་དེ། བོད་པའི་གི་ངོ་བོ་མ་བརླག་ཡ་དང་ང་རང་ཚོ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་གའི་དེ་ཨ་ནི་མི་ཉམས་གོང་འཕེལ་བྱས་ཏེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་སོ་སོ་རང་ཉིད་ལ་ཡ་མི་རེ་རེ་གཉིས་གཉིས་ལ་ཡ་འགན་འཁྲི་བའི་གི་གནས་སྟངས་ཅིག་རེད། དེ་ཨ་ནི་སོ་སོ་སོ་ལ་ཡ་མཛུབ་གུ་བཙུགས་བྱས་དྲི་བ་བཏང་ཡ་རེད། བཀའ་སློབ་དེ་སོ་སོའི་ངོས་ནས་ཉིན་ལྟར་རེ་བཞིན་ཨ་ནི་སོ་སོའི་གི་ལག་བསྟར་བྱེད་ཀྱི་འདུག་བས་བྱེད་ཀྱི་མི་འདུག་བས་དེ་དྲི་བ་བཏང་ཡ་ཅིག་རེད། དེ་ཡིན་དུས་སོ་སོ་ལ་ཡ་བློ་འཚབ་ཡོད། དེ་ཡིན་དུས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཚང་མ་ལོག་ལ་ཡ་སོ་སོའི་འབོད་སྐུལ་ཞུ་ཡ་དེ་སོ་སོའི་གི་ཨ་བ་ཚོ་ལ་ཡ་བོད་སྐད་བསླབ་ཡ། ཨ་ནི་བོད་པའི་གི་ག་རེ་ཟེར་དགོས་རེད། སྐད་ཡིག་དང་རིག་གཞུང་དེ་གི་དེ་བསླབ་ཡ་དེ་གལ་ཆེན་པོ་རེད། ངེས་པར་དུ་བསླབ་དགོས་ཀྱི་རེད། བསླབ་རོགས་གནང་། དེ་བསླབ་པ་ཡིན་ན་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་གྲ་རྒྱས་པོ་དང་རྫིག་པོ་གང་ཡང་བཤད་དགོས་མ་རེད། སོ་སོའི་གི་ལག་ལེན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་བསྡད་ཡོད་རེད། སོ་སོ་རང་ཉིད་སྤོབས་པ་བྱས་ཆོག་གི་ཡོད་རེད། དེ་ཡིན་དུས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་འདི་དང་མཉམ་དུ་ལ་ཡ་ད་ངས་རྒྱ་ཆེ་ས་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་རེད། ད་དེ་ཆུང་ས་ཅིག་ནས་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་དུ་ནས་ད་བཀའ་སློབ་གནང་ཡ་དེ་བྱམས་བརྩེ་གསུང་གི་ཡོད་རེད། འཚེ་མེད་ཞི་བ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པ་ཚོ་ལ་ཡ་སོ་སོའི་གི་ཕ་མ་ནང་བཞིན་སོ་སོའི་གི་སྤུ་གུ་ཚོ་ལ་ཡ་ག་རེ་བཀའ་གནང་གི་ཡོད་རེད། ཡ་རབས་བཟང་སྤྱོད་ལྡན་པའི་གི་བོད་པ་ཅིག་ཆགས་དགོས་ཀྱི་རེད་ད། བྱེད་དགོས་ཀྱི་རེད་ད་ཁྱེད་རང་ཚོ། ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་ཡ་བོད་མི་ཟེར་བྱས་བོད་མི་ལ་ཡ་དགའ་མོས་བྱས་ཏེ་ང་ཚོ་བོད་པ་ལ་ཡ་སློབ་སྦྱོང་ཡོད་བཞག་པ་དང་ཡང་མིན་ན་རྣམ་པ་ཡོད་བཞག་པ་དང་ཡང་མིན་ན་དཔལ་འབྱོར་ཡོད་བཞག་པ་དང་དེ་འདྲས་ཀྱི་མ་རེད། ང་ཚོ་བོད་མི་ཟེར་བྱས་ལབ་པའི་སྐབས་ལ་ཡ་ང་ཚོ་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་དགའ་མོས་བྱས་ཏེ་ཨ་ནི་བོད་མི་ཟེར་བྱས་ལབ་པའི་སྐབས་ལ་ཡ་ཡ་རབས་བཟང་སྤྱོད་ལྡན་པའི་གི་མི་རིགས་ཅིག་རེད་བཞག་ཟེར་བྱས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དེ་གནང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ད་ང་རང་ཚོ་དེ་ལ་ཡ་ཕེབས་མཁན་མང་ཆེ་ཚང་མ་ལས་ཀྱི་སྣེ་མོ་བ་ཤ་སྟག་རེད། སོ་སོ་སོ་ལ་ཡ་མཛུབ་གུ་བཙུགས་ནས་དྲི་བ་བཏང་གནང་དང་བ། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་ཚོའི་ངོས་ནས་ཕྱག་ལས་ག་ཚོད་གནང་གི་ཡོད་རེད་གནང་གི་ཡོད་མ་རེད། དེ་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཡ་འདི་ཚང་མས་གི་ཨ་ནི་ཅིག་ཁ་ནས་རྒྱལ་བ་རིན་པོ་ཆེ་ཚིག་སྐམ་པོ་ཙམ་དུ་མ་ཡིན་པ། ཉིན་ལྟར་རེ་བཞིན་སོ་སོའི་གི་ལས་དོན་བྱེད་པའི་སྐབས་ལ་ཡ་སྤྱི་པའི་གི་འགན་འཁྱེར་བའི་སྐབས་ལ་ཡ་རེད། ཨ་ནི་སྒེར་གྱི་ཡིན་པའི་ནས་སོ་སོའི་གི་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ག་ཚོད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་དཔྱད་པ་བྱེད་དགོས་ཡ་དང་ཨ་ནི་དཔྱད་པ་བྱེད་པ་ཙམ་དུ་མ་རེད་དེ་སོ་སོའི་ངོས་ནས་ལག་ལེན་འཁེལ་ཐུབ་ཡ། འདི་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་དེ་གས་དེ་བྱས་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་སྤོབས་པ་བྱས་ཆོག་གི་རེད། མི་གིས་བརྒྱ་བཤད་ཆོག་གི་རེད། སྟོང་བཤད་ཆོག་གི་རེད། དེ་ཧང་སང་ཡ་གང་ཡང་ཡོད་མ་རེད། མཐའ་དོན་དེ་ལ་ཡ་སོ་སོ་སོ་ལ་ཡ་མཛུབ་གུ་བཙུགས་ནས་སོ་སོ་སོ་ལ་ཡ་དྲི་བ་བཏང་བའི་སྐབས་ལ་ཡ་ཨ་ནི་སོ་སོ་སོ་རང་འདོད་པ་ཁེངས་ཀྱི་ཡོད་པས་ན་ད་དེ་ལས་ལྷག་དགོས་ཡ་ཅིག་ཡོད་མ་རེད། དེ་ཡིན་དུས་འདི་ཨ་ནི་ཚང་མས་ཀྱིས་ངེས་པར་དུ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལག་ལེན་གྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ནན་ཏན་གྱི་ཚུལ་དུ་དེ་རིང་འདི་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ད་རིང་གི་ལོ་འདི་ཨ་ནི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་བྱས་དེ་སྔ་གསལ་བསྒྲགས་གནང་ཟིན་པ་རེད། འབྱུང་འགྱུར་སྤྱི་ཟླ་7་པ་བར་དུ་ལ་ཡ་སྐུའི་འཁྲུངས་སྐར་བར་དུ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་དུས་ཚོད་འདི་ནང་ལོགས་ལ་ཡ་ང་ཚོའི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་ཡིན་པ་རེད། ཨ་ནི་ལྷག་པར་དུ་ད་དེ་རིང་གི་ད་ལྟ་དུས་ཚོད་འདི་ནང་ལོགས་ལ་ཡ། ང་ཚོའི་ངོས་ནས་བཀའ་དྲིན་རྗེས་དྲན་གྱི་ཅིག་ག་རེ་ཟེར་དགོས་རེད། ལས་དོན་ཁག་ག་རེ་བྱེད་ཐུབ་ཀྱི་རེད། བྱ་གཞག་ཁག་ག་རེ་བྱེད་ཐུབ་ཀྱི་རེད། འདི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དགོངས་པ་བཞེས་བྱས་གནང་ཐུབ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་གནས་སྟངས་ག་ལ་གང་འཚམ་ཅིག་ཛ་དྲག་པོ་ཡོད་དུས་གང་ཅིའི་ཐད་ནས་ཁག་པོ་ཡོད་རེད། ཡིན་པས་ནས་ད་ཟླ་བ་གཉིས་ཀྱི་རྗེས་ལ་ཡ་ཕལ་ཆེར་ཨ་ནི་གནས་སྟངས་དེ་ཞིག་དྲག་རུ་འགྲོ་ཡ་དང་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚན་རིག་དང་འབྲེལ་བའི་ཐོག་ནས་རེད། སྨན་བཅོས་དང་འབྲེལ་བའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། གནད་དོན་ཅིག་ཡོང་གི་རེད་བསམ་གྱི་འདུག་དེ་བྱུང་བའི་སྐབས་ཡ་ཨ་ནི་ད་དུང་སྤྱི་ཟླ་7་པ་ཟེར་ཅིག་ལབ་པའི་སྐབས་ཡ་ཟླ་བ་7་ཞིག་ཡོད་རེད། དེ་ནང་ལོགས་ལ་ཡ་ང་ཚོའི་ངོས་ནས་དངོས་གནས་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལས་དོན་ཅིག་ག་རེ་གལ་ཆེན་པོ་དེ་འདྲ་ག་རེ་ཞུ་ཐུབ་ཀྱི་འདུག་དེ་ཚང་མས་ཀྱི་ད་ལྟ་ནས་གྲ་སྒྲིག་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་རིང་ད་ལྟ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་མཛད་སྒོ་འདི་ཚོགས་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་བྱས། ཨ་རིའི་གྲོས་ཚོགས་ནས་རེད། དེ་ཡིན་དུས་ག་ལ་ཡ་ཨ་ནི་གོ་སྐབས་འདི་བརྒྱུད་ནས་ཨ་རིའི་གཞུང་མང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བ་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་གཅིག་ཡིན། དེ་ནས་ད་གནད་དོན་ཁག་གསུམ་ཅིག་སོ་སོའི་ངོས་ནས་ཅིག་མདོར་བསྡུས་མདོར་བསྡུས་ཅིག་དེ་རིང་གོ་སྐབས་འདི་བརྒྱུད་ནས་མང་ཚོགས་ལ་ཡ་ཞུས་ན་བསམ་པ་རེད། དང་པོ་དེ་ལ་ཡ། ཉེ་བའི་ཆ་ནས་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡ་ད་ལྟ་ཉེན་རྟོག་པ་གཅིག་རྒྱ་ནག་གི་སོ་ཉུལ་བ་རེད་ཟེར་བྱས་འཇུ་བཟུང་བྱས་པའི་གི་གནས་ཚུལ་དེ་ཡོངས་གྲགས་རེད། དེ་ཡིན་དུས་ག་ལ་ཡ་སོ་སོའི་ངོས་ནས་དེ་སྔ་ནས་ཞུ་རྒྱུ་བྱུང་། ང་རང་ཚོ་ཚང་མས་ཀྱིས་ད་ཅིག་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། རྒྱ་ནག་གི་སོ་ཉུལ་བ་རྒྱ་ནག་གི་སོ་པ་ཟེར་བྱས་ལབ་པའི་སྐབས་ལ་ཡ། དཔྲལ་ཀོ་སྒང་ལ་ཡ་ཡི་གེ་བྲིས་བྱས་ང་རྒྱ་མི་གི་སོ་པ་ཡིན་ཟེར་བྱས་རྩ་བ་ཉིད་ནས་ཡོང་གི་མ་རེད། ལྷག་པར་དུ་དེ་སྔ་ད་ལྟ་སུའི་ཌེན་ལ་ཡ་རྒྱ་ནག་གི་སོ་ཉུལ་བ་འཇུ་བཟུང་བྱས་པ་འདི། ཨ་ནི་ནམ་རྒྱུན་དུ་ནས་ལས་འགུལ་ག་པར་སྤེལ་གྱི་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་པར་འཕྱར་བྱས་ཡོང་མཁན་ཅིག་རེད་ཟེར་བྱས་ཚང་མས་ཀྱིས་གསན་ཡོད་རེད། དེ་ཡིན་དུས་ག་ལ་ཡ་འདི་ང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། སོ་སོའི་ངོས་ནས་དེ་རིང་གོ་སྐབས་འདི་བརྒྱུད་ནས་ད་ཚང་མ་ལ་ཡ་ཞུས་ན་བསམ་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ལ་སླེབས་མ་སྲིད་པ་རེད། སླེབས་སྲིད་པ་རེད། སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་སླེབས་མ་སྲིད་པ་མ་རེད། ད་རྒྱ་ནག་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་རེད། ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མ་སྐྱིད་པ་བཟོ་ཡ། ང་ཚོ་ལ་ཡ་མ་འགྲིག་པ་དང་མ་འཐུས་པ་དང་ཅིག་ག་རེ་ཟེར་དགོས་རེད། འཁྲུག་རྩོད་བཟོ་ཡ་གི་གཞི་དེ་རྒྱ་ནག་གཞུང་གི་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་རེད། གལ་ཆེ་ཤོས་དེ་ང་རང་ཚོ་ཚང་མས་ཀྱིས་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞེས་བྱས་དེ་ཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ད་ད་ལྟ་ཉི་མ་གསུམ་གྱི་སྔོན་ལ་ཡ། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཨ་ནི་ཅིག་གསལ་བསྒྲགས་སྤེལ་བའི་ནང་ལོགས་ལ་ཡ། ཨ་ནི་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོ་བཞག་བྱས་པའི་གི་གསལ་བསྒྲགས་ཅིག་ཚང་མས་ཀྱིས་གསན་ཡོད་རེད། གཟིགས་ཡོད་རེད། དེ་ཡིན་དུས་ག་ལ་ཡ། གོ་སྐབས་འདི་བརྒྱུད་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་མཆོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་རེད། ད་དུས་ཚོད་ཀྱི་ཆ་ནས་ད་ཅིག་ད་ལྟའི་གི་སྲིད་གཞུང་འདི་སླེབས་བྱས་ལོ་གསུམ་དང་ཕྱེད་ཀ་ལྷག་ཅིག་ཕྱིན་པའི་རྗེས་ལ་ཡ་ད་གཞི་ནས་ཅིག་བསྐོ་བཞག་བྱུང་བ་རེད། ང་ཚོའི་རེ་བ་ཞུ་ཡ་ལ་ཡ་དེ་སྔ་ནས་ད་ཅིག་བསྐོ་བཞག་བྱུང་ན་ཟེར་བྱས་བསམ་པ་རེད། དཔལ་ལྡན་བཀའ་ཤག་ངོས་ནས་100%ཐམ་པ་འདི་སྒང་ལ་ཡ་ཤུགས་རྒྱག་པ་ལ་ཡ་ངོས་འཛིན་ཞུ་གི་ཡོད། ཡིན་པས་ནས་ད་ད་རིང་གནས་ཚུལ་དེ་འདྲས་ཅིག་བྱུང་བ་ལ་ཡ་ཨ་ནི། ཅིག་ག་རེ་ཟེར་དགོས་རེད། ད་མང་ཆེ་ཅིག་གིས་མཁྱེན་གྱི་ཡོད་རེད། ཨ་ནི་ཡང་གལ་སྲིད་མཁྱེན་གྱི་མེད་པ་ཡིན་ན་གནས་ཚུལ་དེ་འདྲས་ཅིག་བྱུང་ཡོད་རེད་ཟེར་བྱས་འདི་མཁྱེན་རྟོགས་ཀྱི་ཆེད་དུ་ཞུ་བ་དང་། ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་སོ་སོས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་མཐའ་མ་དེ་ལ་ཡ་ད་ལྟ་ཁ་སང་རང་ལབ་ཡིན་ན་མ་འགྲིག་གི་མི་འདུག་ང་རང་ཚོའི་རྒྱལ་གཅེས་དཔའ་བོ་སྟག་སྣ་འཇིགས་མེད་བཟང་པོ་ལགས་སུད་སི་ལ་བཞུགས་ཀྱི་ཡོད་རེད། ཁོང་ག་རེ་ཟེར་དགོས་རེད། དགོངས་པ་རྫོགས་པའི་གི་ད་ཡིད་སྐྱོ་གི་གནས་ཚུལ་ཅིག་བྱུང་བ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་སོ་སོས་ཀྱི་དེ་རིང་གོ་སྐབས་འདི་བརྒྱུད་ནས་རྒྱལ་གཅེས་དཔའ་བོ་སྟག་སྣ་འཇིགས་མེད་བཟང་པོ་ལགས་དབུས་པའི་གི་ཨ་ནི་ང་རང་ཚོའི་གི་དཔའ་བོ་དཔའ་མོ་ཚང་མ་ལོག་ལ་ཡ་བཀའ་དྲིན་རྗེས་དྲན་དང་གུས་འདུད་ཞུ་ཡ་དང་། ཨ་ནི་གོ་སྐབས་འདི་བརྒྱུད་ནས་ད་ལྟའི་ཆ་ལ་ཡིན་པའི་ནས་བོད་ནང་ལོགས་ལ་ཡ། བཙོན་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་ཆབ་སྲིད་བཙོན་པ་མང་དག་ཅིག་མྱོང་དང་མྱོང་བཞིན་པ་རེད། ཁོང་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཨ་ནི་སོ་སོའི་གི་གོ་སྐབས་འདི་བརྒྱུད་ནས་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡས་དང་། ཨ་ནི་མཐའ་མ་དེ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་མཆོག་ཐུགས་རྗེ་ཆེ་གནང་། མཛད་རིམ་བཞི་པ། མི་ནི་སོ་ཊའི་ནང་ཁང་པ་ཉོ་ཚོང་གི་ཚོང་དོན་ཆེད་ལས་པ་སྐལ་བཟང་སྐྱོགས་ལགས་ནས་ས་གནས་བོད་རིགས་ཀྱི་སྤྱི་ཁང་གསར་པ་ཉོ་ཚོང་ཞུ་རྒྱུར་ཕྱོགས་ཡོངས་ནས་མཐུན་འགྱུར་ཕྱག་རོགས་གང་ལེགས་གནང་བ་མ་ཟད། ཁོང་གིས་ཕྱག་ལས་གནང་བའི་ཆེད་ལས་ཀྱི་ཞབས་གླ་ཡོངས་རྫོགས་སྤྱི་མཐུན་ཚོགས་པར་ཞལ་འདེབས་གནང་བར་བརྟེན། སྤྱི་མཐུན་ཚོགས་པའི་ཚོགས་གཙོའི་ངོས་ནས་ཚོགས་པའི་ཚབ་ཞུས་ཏེ་ཁོང་མོར་ཐུགས་རྗེ་ཆེ་ཞུའི་གཟེངས་བསྟོད་ཀྱི་ཕྱག་རྟགས་ཤིག་འབུལ་རྒྱུ། ཚོགས་གཙོ་མཆོག་སྐལ་བཟང་ཡར་ཅིག་གནང་། ད་ཚང་མ་ལོག་མཁྱེན་གྱི་མ་རེད། སྐལ་བཟང་སྐྱོགས་ལགས་ཁང་པའི་ཉོ་ཚོང་བྱས་བྱས་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་སྤྱི་མཐུན་ཚོགས་པའི་རིག་གཞུང་ལྟེ་གནས་ཁང་གསར་པ་འདི་ཉོ་ཡག་གི་ལས་གཞི་འདི་ད་ཕལ་ཆེར་ལོ་བདུན་ལྷག་ཙམ་འདུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐལ་བཟང་སྐྱོགས་ལགས་ཀྱིས་ད་ལྟ་བར་ལ་ཡང་དངོས་གནས་དྲང་གནས་ཀྱི་ཁང་པ་བཏང་ཡག་གི་ཐོག་ལ་ཡ་སོ་སོ་ནང་ནས་དངོས་གནས་ལྷག་པ་འདྲ་བོ་བྱས་བྱས་གང་ཡོང་ཅི་ཡོང་གི་ད་རྦད་དེ་ཉིན་མཚན་མེད་པ་འདུག་ལྟ་ཞིབ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ད་ང་རང་ཚོ་ལ་འཚམ་པའི་ཁང་པ་ཅིག་ཨ་ནི་ད་ལ་འདུག་སེ་རག་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་གིས་ད་ལྟ་གོང་དུ་ང་ཚོའི་དྲུང་ཆེ་ལགས་གསུངས་པ་ནང་བཞིན་བྱས་བྱས་ཁོ་རང་གིས་ཁང་པ་བཙོངས་པའི་གི་ཡོང་སྒོ་དེ་གྱད་ཚང་མ་ལོ་དངོས་གནས་དྲང་གནས་སྤྱི་མཐུན་ཚོགས་པ་ལ་ཡ་ཞལ་འདེབས་ཡིན་བྱས་བྱས། དེ་སྔོན་ནས་འདུག་ཞུས་པ་རེད། ཨ་ནི་ང་ཚོ་ངོས་ནས་ད་མང་པོ་ཅིག་ངས་ཞུ་ཟེར་ཤེས་ཀྱི་མི་འདུག་ད་ད་ལྟ་བར་ལ་སྐལ་བཟང་སྐྱོགས་ལགས་དེ་སྔོན་ནས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལོ་གསུམ་གནང་བ་རེད། དེ་སྔོན་ལ་རྒྱ་གར་ནང་ནས་མི་སྤྱི་པའི་ལས་ཀ་འདུག་སེ་གནང་ཤག་དེ་འདྲ་སོང་ཙང་ད་རེས་ཚོགས་པའི་རྒྱུན་ལས་དང་ས་གནས་མི་མང་ཚང་མ་ལོག་གི་ཚབ་བྱས་བྱས་སྐལ་བཟང་སྐྱོགས་ལགས་ལ་ཡ། ད་རེས་ཀྱི་ཁྱེད་རང་གི་ངོས་ནས་ཕྱག་དངུལ་འདི་ཡས་དེ་སྒོར་མོ་20000་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ཧང་། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བྱས་བྱས་འདུག་ཞུ་རྒྱུ་འདུག་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། འདི་ཞུ་སྒོ་དེ་ལ་ཡ་ཨ་ནི་སྐལ་བཟང་སྐྱོགས་ལགས་ལ་ཡ་བཀའ་མོལ་ཚིག་གཉིས་ཤིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་རིའི་གཞུང་གིས་གསེར་གྱི་གཟེངས་རྟགས་ཕུལ་བྱས་ལོ་ངོ་13་འཁོར་བའི་དུས་ཆེན་ལ་ཕེབས་པའི་སྐུ་མགྲོན་གཙོ་བོ་བྱང་ཨ་རིའི་གི་སྤྱི་འཐུས་ཚེ་དབང་རིག་འཛིན་ལགས། དེ་ག་ནང་བཞིན་ཨ་བོ་རིན་པོ་ཆེ་མཆོག་སྐྱབས་གནས་དགེ་འདུན་གྱི་སྡེ། ཚོགས་གཙོ་ཚོགས་གཞོན། ཚོགས་གཙོ་ཟུར་པ་རྒྱུན་ལས་ཟུར་པ། ལྷན་ཚོགས་ཁག་གི་སྐུ་ཚབ་ཚོགས་གཙོ་རྣམ་པ་ཚོ་དེ་རྒྱུན་ལས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ། ཨ་ནི་ང་ལ་ཡ་ད་རིང་གསེར་གྱི་གཟེངས་རྟགས་ཀྱི་ཉིན་མོ་དེ་ལ་ཡ་ཚིག་ཁ་ཤས་བཤད་དགོས་རེད་གསུངས་སོང་། ཨ་ནི་གཅིག་གི་དོན་ཚན་གཉིས་འདྲ་པོ་ཆགས་འདུག་ཨ་ནི་ངེད་ཀྱི་ང་རང་སྒེར་གྱི་ད་ཞབས་ཕྱི་ཞུས་བྱས་ད་སོ་སོའི་གི་གླ་ཕོགས་འདི་ཆ་ཚང་སྤྱི་མཐུན་ཚོགས་པར་སྤྲད་དགོས་རྒྱུ་མཚན་འདི་ག་རེ་ཡིན་མིན་གཅིག་གཉིས་པ་དེ་ལ་ཡ་གཅིག་ང་རང་ཚོ་ཡང་སྤྱི་ཁང་གསར་པ་དེ་ལ་ཡ་ད་ད་ལྟ་ཉོས་ཚར་བ་ཡིན་ནའི་གི་འདི་ལས་ད་ད་ལྟ་ཕྱག་ལས་མང་པོ་ཅིག་བྱས་པ་ལས་བྱེད་རྒྱུ་མང་དེ་དེ་གའི་དེ་གི་ཐོག་ལ་ཡང་མི་མང་གི་མུ་མཐུད་ནས་ཅིག་གི་དཔལ་འབྱོར་གྱི་རྒྱབ་སྐྱོར་རེད། དེ་ག་ནང་བཞིན་ཡང་དང་བླངས་ཀྱི་ཅིག་གི་ཕྱག་ལས་བྱེད་སྒོ་རྣམ་གཞག་མང་པོ་བྱས་པ་དེ་གའི་དེ་གི་ཐོག་ལ་ཡང་ཅིག་ཚིག་ཁ་ཤས་དེ་མ་སྐད་ཆ་བཤད་རོགས་བྱེད་འདུག་ཅེས་གསུངས་སོང་། ད་རྣམ་པ་ཚོ་འདི་ནང་ལ་ཡ་ཚང་མ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་སྒྲུང་དེ་གའི་དེ་ད་རང་འཇགས་འདྲ་པོ་ཆགས་ཀྱི་ཡོད་རེད། རྩ་བའི་ད་ལྟ་Building Committee་དེ་2014་ལོ་ལ་ཡ་ད་ལྟ་ཚོགས་གཙོ་ཟུར་པ་རྣམ་རྒྱལ་རྡོ་རྗེ་ལགས་ཀྱི་སྐབས་ལ་ཡང་ང་ཚོ་འདུག་སེ་བཙུགས་པ་རེད། ཨ་ནི་Building Committee་ཚོགས་མི་13་ཅིག་བྱས་ཏེ་ཟླ་བ་ཟླ་བ་ལ་ཚོགས་འདུ་ཚོགས། ཅིག་གི་དང་པོ་དེ་ལ་ང་རང་ཚོའི་དམིགས་ཡུལ་དེ་དཔལ་འབྱོར་བསྡུ་རུབ་བྱེད་དགོས་ཀྱི་འདུག་དཔལ་འབྱོར་བསྡུ་རུབ་བྱས་ནས་ང་རང་ཚོ་སྤྱི་ཁང་ཉོ་ཡག་ཆེད་དུ་ད་ལས་འགུལ་ཕལ་ཆེར་ཟླ་བ་རེ་རེ་ལ་ཡ་ཅིག་གི་ད་མོག་མོག་བཙོང་བ་རེད། ཤ་བག་ལེབ་བཙོང་བ་རེད། དེ་ག་ནང་བཞིན་ཅིག་གི་ཀོན་སར་ཊི་ཆེ་ཆུང་མང་པོ་ཅིག་ད་ཅིག་ བིལ་ཌིང་ཀོ་མི་ཊི་རེད། དེ་ག་ནང་བཞིན་རྒྱུན་ལས་རེད། མི་མང་གི་དང་བླངས་ཚང་མས་ཀྱི་ད་སྐུ་ལས་དཔེ་མང་པོ་བསྐྱོན་ཡོད་ར། 2014་བྱས་འདི་སྔོན་ལ་ད་མང་པོ་ད་གནང་ཡོད་དེ། 2014་ནས་ཚ་ཚ་འུར་འུར་བྱས་བྱས་ཏེ་ང་ཚོ་ལོ་གཅིག་2014་དང་15་གི་བར་ལ་ཡ་ཕན་རེ་ཛིང་རང་བྱས་བྱས་20000་ཙམ་ཞིག་འདུག་ཕྱིན་བཟོས་པ་རེད། དེ་འདི་ནས་ཡང་ང་ཚོ་ཚོགས་འདུ་ཚོགས་བྱས་གཅིག་གི་ཕན་རེ་ཛིང་གཅིག་པོ་མིན་པའི་གི་ད་ཁང་པ་རང་ཉོས་བྱས་གཅིག་ཁང་པ་ལྟ་ཡ་འགོ་བཙུགས་འདུག་ཨ་ཁང་པ་རང་ཉོས་པ་ཡིན་ན་གཅིག་སྟོན་ཡ་ཡོད་ན་ཡང་ང་ཚོ་གཅིག་མི་མང་ནས་དཔལ་འབྱོར་བསྡུ་རུབ་བྱས་རེད། ཡང་ཚོགས་པ་དང་གཅིག་གི་ཀམ་པ་ནི་དེ་འདྲས་ནས་ཡང་གཅིག་ཞལ་འདེབས་བསྡུ་ཡ་ལ་ཏོག་ཙམ་ཅིག་ཡང་ནུས་ཤུགས་ཏོག་ཙམ་ཤུགས་ཆེ་མེད་རོགས་བྱས་བྱས་དེ་ཡང་ང་ཚོའི་ཁང་པ་ལྟ་ཡ་འགོ་བཙུགས། དེ་དུས་ད་ང་རིལ་ཊར་ཅིག་ད་མ་རེད། ཨ་ནི་དེ་འདྲས་བྱས་བྱས་ནས་གཅིག་གི་20000་ཅིག་ང་རང་ཚོ་བོད་མི་རང་ནང་ལོགས་རང་ནས་ང་རང་ཚོ་དཀའ་ལས་བརྒྱབ་བྱས་མི་མང་པོ་ཅིག་གིས་འདུག་སེ་བྱས་པ་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་པྲོ་ཕེ་སར་ནོར་མན་ལགས་ཀྱིས་ཕྱག་རོགས་གནང་བྱས་པྲོ་ཇེཀ་མར་བྲིས་ནས། ཕལ་ཆེར་ལས་ཁུངས་ཁག་དང་སྒེར་གྱི་ཚོགས་པ་100་ལྷག་ཙམ་ཞིག་ལ་ཕར་ང་ཚོས་སྙན་ཞུ་ཕུལ་བ་རེད། སྙན་ཞུ་ཕུལ་ནས་ཞལ་འདེབས་རག་ཡ་ལ་དཔེ་དཀའ་ལས་ཁག་པོ་རེད་ཤག་སྤྱི་ཁང་རང་ཡིན་པ་ཡིན་ན། ཨ་ནི་དེ་ནས་ཡང་ང་རང་ཚོ་གཅིག་གི་མུ་མཐུད་བྱས་ནས་ད་ཁང་པ་ཉོ་ཡ་དེ་དངོས་གནས་བ་ཇེཊ་དང་པོ་དགའ་རོགས་གཅིག་མི་ལི་ཡོན་3་བར་དུ་བལྟས་པ་རེད། འདི་བར་དུ་ལས་གཅིག་གི་ཁང་པ་ང་རང་ཚོ་གི་དགོས་མཁོ་དང་གཅིག་གི་ལག་པ་རིང་ཕུ་ཐུང་ཐུང་འདྲ་བོ་ཆགས་བྱས་ནས་ད་ལོ་མང་པོ་གཅིག་འདུག་ཕྱིན་སླེབས་རེད་ར། དེ་ནས་དེ་ནས་ཡིན་དུས་ད་གང་ལྟར་མཐའ་མ་དེ་ད་ལོ་ཕྱི་ཟླ་6་པའི་ཏ་རིག་20་ཕལ་ཆེར་ཕྱི་ཟླ་6་པའི་ཏ་རིག་22་ལ་ཡ་ཁང་པ་ཀློ་ཛིང་ཨ་ད་ཨའི་སེན་ཊི་གི་སྤྱི་ཁང་ཉོ་ཡ་དེ་འདུག་ཕྱིན་གྲུབ་པ་རེད། ད་ད་ལྟ་བར་དུ་ཡིན་པ་ཡིན་ན་གྲུབ་པའི་སྒང་ལ་ཡིན་པ་ཡིན་ན་ད་འདི་ཁ་ས་བིལ་ཌིང་ཀོ་མི་ཊི་གི་ད་ཚོགས་གཙོ་ཚུལ་ཁྲིམས་ལགས་རེད། ཨ་ནི་ཕྱག་རོགས་གནང་མཁན་ལྷ་དབང་ལགས་རེད། འདི་གཉིས་ལ་ཡིན་པ་ཡིན་ན་བཀྲ་ཤིས་ཉི་མ་ལགས་ད་ལོ་མང་པོ་ཅིག་གི་ད་ཕྱག་ལས་འདུག་ཕྱིན་གནང་བ་རེད། བིལ་ཌིང་ཀོ་མི་ཊི་དངོས་གནས་གངས་རྒྱབ་དུས་ཡིན་པ་ཡིན་ནའི་རེད། ད་ཆར་པ་བཏང་ནའི་རེད། དབྱར་ཁ་ཡིན་ནའི་ཅིག་ཞོགས་ཀས་ཉིན་གུང་ཧང་སང་ཡག་མང་པོ་ཁང་པ་200་ལྷག་ཅིག་བལྟས་པ་རེད། རྣམ་པ་ཚོ་ཚང་མས་ཀྱི་དངོས་གནས་བླ་མེད་རང་རེད། མི་ཚང་མས་ར་ཚང་མས་རྒྱབ་སྐྱོར་གནང་ནས་འདུག་ཕྱིན་ནས་ང་རང་ཚོ་ད་ད་ལྟ་དམིགས་ཡུལ་འགྲུབ་ཐུབ་པ་བྱུང་བ་འདི་ལ་ཡ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ལ་ཡ་ང་རང་ཚོ་ཁང་པ་འདི་འབུམ་8་སྤྲད་པ་རེད། རྣམ་པ་ཚང་མས་མཁྱེན་གསལ་རེད། ཨ་ནི་ཨིན་སི་པེག་ཤན་བྱས་བྱས་ནས་འབུམ་གཅིག་དང་25000་ཙམ་མར་བཅག་ཐུབ་པ་རེད། ད་ག་ད་མཐའ་མ་འདི་ལ་འབུམ་དྲུག་དང་750000་ལ་ང་རང་ཚོ་ཁང་པ་འདུག་སེ་ཉོས་པ་རེད། ཨ་ནི་ཡིན་ནའི་ང་རང་གི་ད་ཅིག་གི་ཀ་མི་ཤན་འདི་ད་20000་མན་ཞིག་རེད། འདི་ཆ་ཚང་ཕར་ཕུད། ཨ་ནི་འདི་སྒང་ལ་ཡ་ད་ལྟ་ཀློ་ཛིང་ཕི་ཡིན་པ་ཡིན་ནའི་ཅི་ཡང་ད་ལྟ་བརྒྱབ་ཡོད་མ་རེད། ག་ལ་ན་ང་རང་ཊའི་ཊལ་ཀམ་པ་ནི་མཉམ་པོ་དུས་རྒྱུན་དུ་ལས་ཀ་བྱེད་བསྡད་དུས་ད་ང་རང་ཚོ་ཚོགས་པ་འདི་གལ་ཆེན་པོ་ཅིག་རེད། བོད་མི་ཚང་མའི་གི་ད་སྤྱི་ཁང་རེད། འདི་སྐབས་ནོན་པྲོ་ཕིཊ་ལས་བྱེད་དུས་འདི་ཡས་ཁོ་རང་ཚོ་གི་ཆག་ཡང་བཏང་བ་རེད། དེ་ནང་བཞིན་ང་རང་གི་བྲོ་ཀར་ཨེཌ་མིན་ཕི་ལ་ངའི་བྲོ་ཀར་གི་ཕི་དེ་འདུག་བྱས་ནས་ང་རང་ཚོགས་པ་ལ་འདུག་བྱས་ནས་རྒྱབ་སྐྱོར་ཞུ་ཡ་རག་སོང་ཞུ་ཡ་ཡིན། ད་ཡིན་ནའི་གི་གཅིག་གི་ང་རང་ད་ལྟ་བར་དུ་ལ་ཡ་ས་ཁང་གི་ཉོ་ཚོང་འདི་ལ་ཡ་མུ་མཐུད་ནས་གཅིག་གི་ལམ་ལྷོང་ཡོང་ཡ་འདི་ང་རང་གཅིག་པོ་གི་འཇོན་ཤ་བ་ཅིག་རྩ་བ་ཉིད་ནས་ང་རང་འདུག་བཞིན་རྩིས་མེད་ར། གཅིག་ད་ལྟ་བར་དུ་ད་ཆུང་ཆུང་ནས་སློབ་གྲྭ་ཡིན་པ་ཡིན་ན་ནི་ད་ང་རང་སྦེལ་ཀོབ་ཀྱི་འབྲེལ་ད་ལི་ད་CST་སློབ་གྲྭ་ནས་ཐོན་རྒྱུ་ཞིག་ཡིན་ར། རྒྱལ་བ་རིན་པོ་ཆེ་སྐུ་དྲིན། ཨ་ནི་སོ་སོའི་ཕ་མ་ད་ཡིན་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་ད་སྤྱི་ཚོགས་འདི་རང་ནང་ནས་ཡ་ལོངས་མགྱོགས། ཨ་ནི་དེ་སླད་བྱས་ད་འདོད་ཅིག་གི་སློབ་སྦྱོང་སྦྱང་ཡ་གི་གོ་སྐབས་རག་ཨ་ནི་འདི་སྒང་ལ་ཡ་སོ་སོའི་གི་ད་ནང་མི་དང་ཅིག་གི་དཀའ་བོ་གཉིས་པོ་ཚང་མས་གི་ར་དམིགས་བསལ་གི་ད་ལྟ་མི་ནི་སོ་ཊའི་གི་ཁང་པ་ཉོ་ཚོང་མང་པོ་གནང་ཡོད་ར། ང་ལ་མཉམ་པོ་ལ་ཡ་རྣམ་པ་ཚོ་ཚང་མས་གི་རྒྱབ་སྐྱོར་གནང་བའི་གི་གྲུབ་འབྲས་ཅིག་ཏན་ཏན་འདུག་བཞིན་ཆགས་འདུག་ཞུ་ཡ་ཡིན། ཨ་ནི་འདི་གཅིག་བྱས་ད་ད་ལྟ་རྩ་བའི་ད་རྣམ་པ་ཚོ་ཚང་མས་ཀྱི་ང་རང་ཚོ་ད་ཕྱག་ལས་ག་རེ་གནང་གི་ཡོད་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ད་ཚང་མས་ཀྱི་ང་རང་ཚོ་མཁྱེན་མཁན་པ་རེད་ར། ད་དེ་ཕེབས་བསྡད་མཁན་འདི་དང་བི་ཌིའོ་གཟིགས་བསྡད་མཁན་འདི་ནི་ནམ་རྒྱུན་ནས་དོ་སྣང་གནང་བསྡད་མཁན་འདི་འདྲ་ཤ་སྟག་ཅིག་རེད། ད་ཡིན་ནའི་ད་རིང་གི་བི་ཌིའོ་འདི་གཅིག་གི་ད་ལྟ་བར་དུ་ལ་ཡ་སྤྱི་མཐུན་ཚོགས་པའི་གི་ད་ད་ལྟ་ལས་འཆར་བཙུགས་བྱས་ང་རང་ཚོ་སྤྱི་ཁང་གསར་པའི་ཆེད་དུ་ལ་ཡ་སྒོར་མོ་500་བསྡུ་ཡས་དེ་གི་འབད་བརྩོན་ཧང་སང་ཡང་གནང་ཡོད་རེད། ད་ཕལ་ཆེར་ལོ་ལྷག་ཕྱིན་ཚར་བ་རེད། ད་ད་དུང་ཏན་ཏན་བསྡུ་དགོས་བསམ་མཁན་ད་ཕུལ་དགོས་ཕུལ་དགོས་བསམ་ནས་ལས་ངན་དེ་འདྲ་ཏན་ཏན་ཡོད་རེད། རྣམ་པ་ཚོ་དངོས་གནས་འདི་ད་རྒྱལ་བ་རིན་པོ་ཆེ་འདི་ས་གནས་ལ་ཕེབས་བྱས་པ་དཔེར་ན་ཆ་བཞག་ན་སྔོན་མ་ཕུན་ཚོགས་དབང་འདུས་ལགས་ད་ང་ལོ་འདི་དྲན་གྱི་འདུག་ཕུན་ཚོགས་དབང་འདུས་ལགས་ཀྱི་ཚོགས་གཙོའི་སྐབས་ལ་ཡ་ཀོན་ཝེན་ཤན་སེན་ཊར་ལ་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་གསུངས་སོང་ར། བོད་སྤྱི་པའི་སྒྲིག་འཛུགས་འདི་གལ་ཆེན་པོ་དཔེ་རེད་ད་ཟེར་ར། འདི་དུས་ནམ་ཡང་ཁྱེད་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལོན་པ་སྐབས་ལ་ང་རང་ཚོ་ལ་དེ་གས་ཅིག་གསུང་དགོས་རེད་བ། ཨ་ནི་དེ་ག་ནང་བཞིན་ད་བོད་ལ་ཡིན་པ་ཡིན་ན་ད་སྲོག་བར་བློས་བཏང་དགོས་རེད་བ། ང་རང་ཚོ་བོད་མི་གི་དངོས་གནས་སུ་སྤྱི་པའི་ཆེད་དུ་ཡ། སྤྱི་ཁང་གི་ཆེད་དུ་སྒོར་མོ་500་འདི་ད་ངས་བསམ་པ་ཏན་ཏན་ཅིག་ཕུལ་དགོས་རེད་བསམ་འདུག་ད་ད་ལྟ། འཆར་གཞི་དེ་འདྲ་མེད་ད་ཡ། ཨ་ནི་སྤྱི་ཁང་ལབ་དུས་ཙམ་ལ་དངོས་གནས་ང་རང་ཚོ་དང་པོ་རང་ནས་ར། མི་ནི་སོ་ཊའི་བོད་པའི་སྤྱི་ཁང་ཟེར་ལབ་དུས་ལམ་སང་བོད་མི་ད་བོད་མི་ནི་སོ་ཊའི་གི་བོད་མི་ཟེར་ལབ་དུས་Mall of America སེམས་ལ་ཤར་མི་འདུག་ཡང་། Discount70སེམས་ལ་ཤར་མི་འདུག་ཨ། ལམ་སང་གཅིག་མིག་ལ་སྣང་བ་འཁོར་ཡ་བརྗོད་ར། ཨི་མེཇ་དེ་སྤྱི་ཁང་ལབ་ཡ་ཅིག་དཔེ་གལ་ཆེན་པོ་ཡིན་པ་བརྗོད་ར། ང་རང་ཚོ་སློབ་གྲྭ་ཚོགས་ས་རེད། ད་དགོངས་དག་ང་རང་ཚོ་དངོས་གནས་སྤྱི་ཚོགས་ཀྱི་རུག་རུག་བྱེད་ས་ར། ཆང་ས་ཞིག་བརྒྱབ་ནས་རེད། གྷ་རེ་ཇུ་ཨེ་ཤན་ཚོ་ནས་རེད་ར། དགའ་དགའ་སྤྲོ་སྤྲོ་གི་ད་དེ་ནས་ཕར་ཡིན་པ་ཡིན་ན་ལོ་གསར་དང་འཁྲུངས་སྐར་དང་ད་དེ་ལས་ཆེ་ད་ཡོད་མ་རེད་ང་རང་ཚོ་གི་མཛད་སྒོ། དེ་འདྲའི་ཚོགས་ས་གི་བསྟི་གནས་ཁང་ར། སོ་སོའི་ནང་ག་ག་གལ་ཆེན་པོ་རེད། མི་སོ་སོའི་སྒེར་གྱི་ར། སྤྱི་ཁང་ཟེར་དུས་ང་ཚོ་ཚང་མའི་གི་ནང་ར། དེ་ལ་ཡང་རྣམ་པ་ཚོ་ཚང་མའི་གི་ར། གཅིག་གི་སྒོར་མོ་500་ད་ཕར་བཞག་དེ་ལས་གཅིག་གི་ད་འདོད་གི་དེ་ལས་མང་ང་གནང་ཐུབ་ཡས་གི་ར། ཏན་ཏན་ངའི་གི་ནུས་པ་ཡོད་རེད་བསམ་འདུག་ང་ཚོ་མི་མང་པོ་ཅིག་ལ། དེ་གནང་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ར། སྙིང་ཐག་ལག་པ་གཉིས་ཐལ་མོ་སྦྱར་ནས་ངེད་ཀྱིས་འབོད་སྐུལ་ཞུ་དགོས་མི་མང་ཚོ་ལ། འོ་དེ་འདྲའི་ཞུ་ཡིན། ད་ད་ལྟ་ཡིན་པ་ཡིན་ན་སྤྱི་ཁང་ཡིན་པ་ཡིན་ན། སྤྱི་ཁང་ཉོས་ཚར་བ་རེད་དེ་ད་ལྟའི་གི་གནང་བ་ལས་གནང་རྒྱུ་མང་ང་དཔེ་མང་པོ་ཡོད་རེད་བ། ལས་བྱ་སང་ཉིན་གནངས་ཉིན་ཏན་ཏན་རྒྱུན་ལས་རིམ་པས་ཀྱི་ལས་བྱ་དེ་རུ་མ་སླེབས་ཀྱི་རེད། ང་རང་ཚོའི་དཔལ་འབྱོར་ཐོག་ནས་རེད། ད་དཔེར་ན་ཆ་བཞག་ན་ད་ལན་ཡིན་པ་ཡིན་ན་སྤྱི་ཁང་གསར་པ་དེ་ལ་ཡ་དངོས་གནས་ང་རང་ཡིན་ནའི་དཔེ་སེམས་པ་སྐྱིད་པོ་རེད་འདུག་བི་ཌི་ཡོ་ནང་ལ་ཡ། ལག་པ་ལག་རྩལ་ཤེས་མཁན་གྱི་གཅིག་ཧེན་ཌི་མེན་མི་ཚང་མ་ལོ་རུབ་རྒྱབ་བྱས་པ། ལས་ཀ་ཆེ་བ་གཅིག་སྤྱི་ཁང་གི་སྡིངས་ཆ་དེ་ཚོ་ད་དེ་འདྲ་ཡག་པོ་བཟོས་བཞག་ཤག་པ། ད་མི་གླ་ནས་བཟོས་པ་ཡིན་ན་ག་ཚོད་འགྲོ་གི་རེད། ཕལ་ཆེར་འབུམ་འགྲོ་གི་ཡོད་ཀྱི་ལབ་ནས་འགྲིག་གི་ཡོད་ཀྱི་རེད་པ། ང་རང་ཚོ་མི་གི་ནུས་པ་བཏོན་བྱས་ཉི་མ་9་ཉི་མ་10་ལ་ཕྱིན་ནས་ར། ལས་ཀ་བྱེད་མཁན་གྱིས་ལས་ཀ་བྱེད། ཞལ་ལག་བཟོ་མཁན་ཞལ་ལག་བཟོས། དངོས་གནས་ང་རང་ཚོ་གི་འདི་འདྲའི་ཕྱིན་ནས་ཚགས་ཚུད་པོ་ཕྱིན་འགྲོ་བ་ཡིན་ན། བོད་མི་ལ་འདི་ཏན་ཏན་ར་མི་ནི་སོ་ཊ་གཅིག་པོ་མེད་པའི་གི་གཅིག་གི་བོད་མི་ཨ་རི་ནང་ལོགས་གང་ཚང་གི་དངོས་གནས་ང་རང་ཚོ་དེ་ལ་ཡ་གཅིག་གི་ལྟེ་གནས་ཁང་རིག་གཞུང་ལྟེ་གནས་ཁང་ཆེན་པོ་གཅིག་རྒྱབ་ཐུབ་ཡ་གི་ནུས་པ་གཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་ཚང་མས་གི་ནུས་པ་མཉམ་དུ་སྤུངས་བྱས་ར། ཕ་མ་ཡིན་ནའི་རེད། མི་རྒན་པ་ད་ཕ་མ་རྒན་པ་ཡིན་ནའི་རེད། ཆུང་བ་ཡིན་ནའི་སྤྱི་ཁང་ལ་སྒོར་མོ་500་གནང་ཡ་ཚོ་གནང་། གནང་བ་མ་ཚད་སོ་སོའི་སྤུ་གུ་ལ་འགྲེལ་བཤད་རྒྱབ་བྱས་ར། དེ་ང་ཚོས་དེ་འདྲས་བྱེད་ཀྱི་ཡོད་རེད་ད་ལབ་ནས་སྤུ་གུ་ལ་ཅེས་མ་ལབ་ན་ཧ་གོ་གི་མ་རེད་བ། ཕ་མས་གི་ང་ཚོའི་ལས་ཀ་བྱེད་རྒྱུ་དེ་སྤུ་གུས་གི་མུ་མཐུད་ནས་འཛིན་སྐྱོང་བྱེད་ནས་འགྲོ་དགོས་ར། འོ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡིན་ར། རྣམ་པ་ཚོ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་མུ་མཐུད་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་བྱ་ག་རེ་ཡིན་པ་ཡིན་ནའི་གི་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། སྐལ་བཟང་སྐྱོབ་ལགས་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་ནས་སྐལ་བཟང་སྐྱོབ་ལགས་ནས་ད་ལྟ་ཞལ་འདེབས་ཀྱི་ཅེག་འཛིན་དེ་ཚོགས་པ་ལ་ཡར་ཕུལ་ཡ་རེད་ཤག་ཨ་ནི་ཚོགས་པའི་ཚོགས་གཙོ་སྐུ་ཞབས་ངག་དབང་འཆི་མེད་ལགས་ཡར་ཆིབས་བསྒྱུར་གནང་རོགས་ཞུ་ཡིན། སྐལ་བཟང་། སླར་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ད་འདི་ནས་གཤམ་གྱི་མཛད་རིམ་ཁག་གསུམ་འདི་གསལ་བསྒྲགས་མ་ཞུས་གོང་ནས་དེ་གནད་དོན་གཅིག་གསལ་བཤད་ཞུས་པ་ཡིན་ན། འདི་ད་ལྟ་ང་རང་ཚོ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ད་ལྟ་ལྕམ་སེ་ནེ་ཊར་ཁེ་རོ་ལིན་ལའིན་དང་འབྲེལ་བ་ཆགས་བསྡད་ཡོད། ད་ལྟ་ང་ཚོའི་གི་མཛད་རིམ་ནང་ལོགས་ལ་ཡ་སེ་ནེ་ཊར་ཁེ་རོ་ལིན་ལའིན་མཆོག་ལ་ཡ་ང་ཚོས་ད་རིང་ཨ་ནི་ཐུགས་རྗེ་ཆེ་ཞུའི་གཟེངས་བསྟོད་ཀྱི་ཕྱག་འཁྱེར་ཅིག་ཕུལ་ཡ་ལས་གཞི་མཛད་རིམ་མར་བང་བསྒྲིགས་བཞག་ཡོད་རེད། བང་བསྒྲིགས་པ་གཞིར་བཟུང་གིས་ཁ་སང་ནས་ད་ལྟ་སེ་ནེ་ཊར་ཁོང་ལ་ཡ་ཨ་ནི་འདུག་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་སྙན་སེང་ཞུས་བྱས་ཨ་ནི་ཁོ་རང་གིས་འདུག་ཁས་ལེན་གནང་རེད། ད་ཡིན་པ་ནས་སྟབས་མ་ལེགས་པ་ཅིག་ལ་ཁ་སང་རང་ད་ལྟ་ང་ལ་ཡ་དུ་ཞལ་པར་འབྱོར་གནང་ཁོང་ལ་ཡ་ཛ་དྲག་གི་གནས་ཚུལ་ཅིག་བྱུང་བྱས་ད་རེས་བཅར་ཐུབ་མི་འདུག་ཅེས་གསུངས་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ཡིན་པ་ཡིན་ནའི་ད་ང་ཚོའི་འཆར་གཞི་བང་བསྒྲིགས་ཚར་བ་སོང་ཙང་འདི་མཛད་རིམ་འདི་ད་རེས་འདུག་ཅེས་ང་མུ་མཐུད་ནས་འགྲོ་གི་ཡིན་ཅེས་སྙན་སེང་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ལྟ་གཤམ་གྱི་མཛད་རིམ་འདི་ད་འདི་རེད་ཤག་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསམ་གཏན་ལགས་ནས་ཨ་ནི་སེ་ནེ་ཊར་ཁེ་རོ་ལིན་ལའེ་མཆོག་ད་ལྟ་ང་ཚོ་ཚོགས་པ་དང་འབྲེལ་བ་ག་འདྲས་བྱུང་ཡོད་མེད། ད་ག་ནང་བཞིན་ཨ་ནི་ཁོ་རང་གིས་ད་ལྟ་བར་དུ་ཡ་བོད་དོན་ལ་ཡ་ཕྱག་རོགས་འདྲ་ག་རེ་ག་རེ་གནང་ཡོད་མེད་འདིའི་སྐོར་གྱི་ལོ་རྒྱུས་མདོར་བསྡུས་ཅིག་ཨ་ནི་ཚོགས་གཞོན་མཆོག་ནས་བཀའ་སློབ་གསུང་བཤད་གནང་ཡ་ཤག་བསམ་གཏན་ལགས་ཡ་ཆིབས་བསྒྱུར་གནང་གནང་། ད་ག་སོ་རེད། མང་པོ་ཞུ་མི་དགོས་བྱས་པ། འདི་ཞུ་དགོས་བསམ་ད་རེས་ཁོ་རང་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ལས་ད་རེས་ད་ག་སོ་རེད། ང་ཚོའི་སྐབས་ལ་འབྲེལ་བ་བྱུང་རྒྱུ་ཁྱུག་ཙམ་ཞིག་ཞུས་ན་བསམ་སོང་། དམིགས་བསལ་ད་ལྟ་འབྲོག་ཚང་ལགས་ཀྱིས་ད་ལྟ་མང་མཁྱེན་གྱི་རེད། འབྲོག་ལགས་གསུང་གི་རེད། ད་ཁ་སང་ག་སོ་རེད། ཁོ་རང་སྔོན་མ་ནས་ཕྱིན་ད་ལྟ་བར་དུ་ང་ཚོ་ད་གང་ཅིའི་ཐོག་ནས་ཕྱག་རོགས་མང་པོ་གནང་ཡོད་རེད། ཁེ་རོ་ལིན་ཁོ་རང་ང་ཚོ་མཛད་སྒོ་ལ་མཛད་སྒོ་ད་འདྲ་མིན་ལ་ཕེབས་ཡོད་རེད། ག་དུས་ཡིན་ནའི་ཕེབས་རོགས་བྱོས་ཞུས་ན་ཨ་ནི་ཡིན་ད་ཡིན་ཕེབས་ཡོད་རེད། འདི་དང་མ་ཟད་ང་ཚོ་ཁང་པ་དང་འབྲེལ་བའི་གི་ད་ག་སོ་རེད། ང་ཚོའི་སྐབས་ལ་སྔོན་མ་ད་མང་ཆེ་མཁྱེན་གྱི་རེད། ང་ཚོ་ད་ལྟ་ནིའུ་བྷྲའི་ཊོན་གྱི་ས་ཆ་དེ་རག་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་ནས། ཨ་ནི་ང་ཚོ་ཁོ་རང་ལ་ཡར་ཞུ་ག་བཅར་དུས་ཙམ་པ་སྙིང་རྗེ་ཁོ་རང་གིས་ག་སོ་རེད། མར་བསྡད་ཨ་ནི་ནང་ཚོགས་བྱས་ནས་བཀའ་མོལ་གནང་། ཨ་ནི་དཀའ་ངལ་ག་རེ་འདུག་ཨ་ནི་འདི་ནས་ཁོ་རང་ད་ཚང་མ་གསན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཁོ་རང་གི་འབྲེལ་བ་ཡོད་ས་ལ་འབྲེལ་བ་གནང་། ཨ་ནི་འདི་ནས་ཅིག་ག་སོ་རེད། ང་ཚོ་ཕ་གི་ད་ལྟ་ནིའུ་བྷྲའི་ཊོན་ལ་སི་ཊི་ལ་དེ་འདྲ་ཡ་ག་སོ་རེད། ཁོ་རང་ཚོ་ལ་ད་ཅིག་བདེ་སྡུག་ཞུ་ཡས་སུ་དེ་འདྲས་ཞུ་ཡས་ཀྱི་འདི་བྱུང་རེད། དེ་དུས་ཙམ་པ་ཨ་ནི་ཁོ་རང་གིས་ང་ཚོའི་གི་རྒྱབ་སྐྱོར་ཞུས་ནས་ཡར་ལངས་ནས་ཨ་ནི་དེ་འདྲས་བཀའ་མོལ་གནང་། འདི་དང་མ་ཚད་ཨ་ནི་དོན་གྲུབ་དབང་ཆེན་ལགས་དེ་ཕེབས་དུས་ཙམ་པ་ཁོ་རང་ཡ་གི་མཇལ་འཕྲད་གནང་། ང་ཚོ་ག་སོ་ཡ་གི་ས་གནས་ཀྱི་ཡ་གི་བཅར་ཡོད་རེད། དེ་དུས་ཙམ་པ་ཁོ་རང་གིས་ག་སོ་རྒྱབ་སྐྱོར་ཞུས་ནས་ཕེབས། ཨ་ནི་དེ་ལ་ཁ་སང་སྔོན་མ་ད་ལྟ་སྤྱི་བཏང་ད་འབྲོག་ལགས་དང་འབྲེལ་བ་ཡོད་རེད། ད་ལྟ་ཟམ་གདོང་རིན་པོ་ཆེ་ལ་ཕྱག་རྟགས་ཕུལ་ཡས་དེ་ཁོ་རང་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་གང་ཅིའི་ཐོག་ནས་སྤྱི་བཏང་ག་སོ་རེད། ད་ནང་ཚོགས་ང་ཚོ་གྲོགས་པོ་ཉེ་བོ་དང་བྱས། ཨ་ནི་འདི་མ་ཚད་ད་ལྟ་ཁ་སང་བསྟན་འཛིན་སྒྲོལ་དཀར་ལགས་ཕྱག་རོགས་གནང་ནས་ང་ཚོ་ད་ICMC་དང་འབྲེལ་བ་ཡོད་པའི་གི་ང་ཚོ་ས་གནས་ནས་དངུལ་ཞུ་ཡས་ཀྱི་དེ་འདྲའི་ཐབས་ཤེས་ཅིག་བྱས་ཡོད་རེད། དེ་ལ་ཡང་ཁོ་རང་གིས་རྒྱབ་སྐྱོར་གནང་ཡོད་རེད། དེ་ཡིན་དུས་ཙམ་པ་ག་སོ་ང་ཚོ་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚབ་ཞུས་ནས་ཁོ་རང་ལ་ད་ད་རེས་དེ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ལས་ང་ཚོ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་འདྲ་ཞུ་ཡིན། ཚོགས་གཞོན་ལ་ཐུགས་རྗེ་གནང་། ད་འདིའི་གཞུག་གུ་དེ་ལ་ང་རང་ཚོ་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་ཨ་ནི་Council for Asian Pacific Minnesotans་གི་ཚོགས་གཙོ་ཟུར་པ་ཌོག་ཊར་ཚེ་དབང་དངོས་གྲུབ་ལགས་ནས་ཨ་ནི་སེ་ནེ་ཊར་ཁེ་རོ་ལིན་ལའེ་སྐོར་ལ་ཡ་བཀའ་སློབ་མདོར་བསྡུས་ཤིག་གནང་རོགས་གནང་ཞེས་ང་ཚོ་ཚོགས་པས་སྐྱབས་འཇུག་ཞུས་རེད། ཌོག་ཊར་ལགས་ཡ་ཆིབས་བསྒྱུར་ཞིག་གནང་རོགས་གནང་། དེ་རིང་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་ལུང་པ་འདིའི་ཨ་རིའི་གི་གསེར་གྱི་རྟགས་མ་ཕུལ་བའི་ཉིན་མོ་དེ་དེ་བཅར་ཡག་རག་པའི་སོ་སོའི་ཕྱོགས་ནས་ཚང་མ་ལ་དམིགས་བསལ་གྱི་ད་ཨ་མ་རིན་པོ་ཆེ་རྐྱེན་ཡིན་དུས་ཨ་ནི་ས་ཆ་མཁན་པོ་ཆོས་ལགས་སྐུ་མགྲོན་གཙོ་བོ་ང་རང་ཚོ་སྤྱི་འཐུས་ཚེ་དབང་རིག་འཛིན་མཆོག་ད་ནང་བཞིན་ས་གནས་ཚོགས་གཙོ་དྲུང་ཆེ་རྒྱུན་ལས་ཚོགས་གཙོ་ཟུར་པ་རྣམས་གཞོན་ནུ་བུད་མེད་དེ་མིན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྩ་བའི་ང་དེ་ཁེ་རོ་ལིན་ལའེ་ལོ་མང་ཅིག་ནས་ངོ་ཤེས་ཀྱི་ཡོད་ཙང་ཚིག་གཅིག་གཉིས་ཤིག་ཞུ་རོགས་བྱེད་གསུངས་བྱུང་། དེ་ངས་ལ་དེ་ཚིག་འབྲེལ་བ་ཡོད་པའི་ཐོག་ནས་ གཞན་པའི་གནས་ཚུལ་ཐོག་ལ་ཚིག་གཅིག་གཉིས་ཤིག་ཞུས་ཆོག་ཞུ་གི་ཡིན། ད་དེ་རིང་རྩ་བའི་མཛད་སྒོ་རིང་པོ་ཆགས་སོང་། དེ་ཡིན་ནའི་ད་མང་ཆེ་ཞིག་ནམ་རྒྱུན་དེ་འདྲའི་དོ་སྣང་ཡོད་མཁན་དང་གསུང་མྱོང་མཁན་ཉན་མྱོང་མཁན་ཡིན་འདུག་ཨོ་སི་མེན་བསམ་གི། ང་རང་ཡི་ད་རྒྱུན་རིང་པོ་ཅིག་དེ་འདྲ་མ་དེ་འདྲའི་བཤད་ཡ་མ་རག་འདུག་ཏོག་ཙམ་གོམས་གཤིས་དེ་ཡང་བརླག་མཁན་བཟོ་འདྲ་བྱས་ཤག་ད་དེ། དང་ཤོས་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་རྒྱུན་ལས་རྣམ་པ་ཚང་མ་ལ་ནི་སྤྱི་ཁང་གསར་པ་ཉོ་ཐུབ་དེ་ལ་ཨ་ནི་སོ་སོ་སྒེར་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ག་ནང་བཞིན་སྐལ་བཟང་ཁྱུ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ། སྐལ་བཟང་ཁྱུ་ལགས་མཉམ་དུ་ད་ལོ་གཅིག་ཕྱག་ལས་གནང་དུས་ངས་ཁོ་རང་དགོངས་པ་བཞེས་སྟངས་སེམས་ཤུགས་དེ་ང་རང་དཔེ་ཉེ་བོ་ཐོག་ནས་ཤེས་ཀྱི་ཡོད། དེ་ཡིན་དུས་དཔེ་ཡིད་ཆེས་བློས་འགེལ་བྱེད་དགོས་ཡ་ཅིག་གི་ཨ་ནི་བོད་མི་ཅིག་ཡིན་པ་ངས་100%ཐོག་ནས་ད་ངས་ཤོད་ཐུབ་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་ངས་ཡག་ག་ཅིག་ག་རེ་མཐོང་འདུག་ཟེར་ན་མང་ཆེ་དོ་སྣང་བྱེད་མཁན་ཉན་མཁན་ཨ་ནི་ད་ཚོགས་པ་འདི་འགོ་བཙུགས་མཁན་ཚོགས་གཙོ་ཟུར་པ་རྒྱུན་ལས་མང་པོ་ཅིག་ཕེབས་ཤག་དེ་དུས་ངས་ཡང་ཚིག་གཅིག་གཉིས་ཅིག་ཁམས་པའི་ཐོག་ལ་ཞུ་དགོས་ཡ་ཅིག་ཡང་ངས་གནད་འགག་ཞིག་མཐོང་གི། གཅིག་ཁང་པ་འདི་གཟིགས་པ་ཉོས་པའི་སྐབས་ཀྱི་སྐད་ཆ་ཞུས་ཆོག་པ་ཅིག་དེ་རྒྱུ་མཚན་གང་ཡིན་ཟེར་ན་དེ་རིང་རྒྱལ་བ་རིན་པོ་ཆེ་གཟེངས་རྟགས་ཕུལ་བའི་ཉི་མ་དེ་རེད། ནམ་རྒྱུན་ང་ཚོས་ཤེས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། མཚམས་མཚམས་གཞོན་སྐྱེས་འགའ་ཤས་ཀྱིས་ཡང་ག་འདྲས་ཡིན་ནའང་བསམ་བསམ་རེད་བསམ་གྱི་ཡོད་ས་རེད། ངས་ཀྱང་མཚམས་མཚམས་བསམ་གྱི་ཡོད། ག་ཚོད་ནས་ཡང་མཚམས་མཚམས་འཛུགས་སྐྲུན་བཟོ་འདྲ་ཅིག་དཀོན་མཆོག་གིས་གནང་བཟོ་འདྲ་ཅིག་ཡང་འདི་འདྲས་བསམ་བཏང་གི་རེད་པ། དེ་འདྲས་མ་རེད་པ། ད་ཡིན་ནའི་དཔེ་བཞག་ན་དེ་ལ་ང་ཚོ་གཞུང་ཞབས་ཟུར་པ་ཚོགས་གཙོ་ཟུར་པ་འཕྲིན་ལས་འོད་ཟེར་ལགས་བསྡད་ཡོད་རེད། 2019ལ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་རེད། ང་དེ་དུས་སློབ་ཕྲུག་ཡིན། དེ་དུས་ད་སྤྱི་ཁང་ཉོ་དགོས་རེད་ཉོ་དགོས་རེད་ཟེར་དཔེ་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཡིན་ནའི་ད་ཨིན་ཇི་ནང་ཡིན་ན་ཕོ་ཀས་གུ་རུབ་ཟེར་གི་བ། དེ་ནས་མང་པོ་ཚོགས་པ་ཡིན། ཚང་མས་ད་ག་རང་ཟེར་གི་ཡོད་རེད། སྤྱི་ཁང་ཅིག་ཡིན་གཅིག་མིན་གཅིག་དགོས་འདུག་དགོས་འདུག་ག་འདྲས་ཟེར་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རེད་2001ལ། དེ་ཆིབས་བསྒྱུར་གནང་ཡ་ལ་ད་མ་རྩ་བཙུགས་ཀྱི་ཡོད་རེད། སྐུ་མདུན་ཆིབས་བསྒྱུར་གནང་ཡ་ཨ་ནི་སྤྱི་ཁང་ཉོ་ཡ་སྒོར་མོ་200 200 200བསྡུས་པ་རེད། དེ་ལ་སོགས་བསྡད་ཡོད་རེད། ད་ག་ནང་བཞིན་ཐུབ་བསྟན་ཟླ་གྲགས་ལགས་བསྡད་ཡོད་རེད། ང་ཚོ་སྤྱི་མཐུན་ཚོགས་པའི་ད་དང་པོ་ཚོགས་གཙོ་བྱེད་མཁན་ཡང་སྐལ་ཟླ་བ་ལགས་བསྡད་འདུག་དེ་སྡོད་མཁན་བྱུང་ཡོད་རེད། མ་སྡོད་མཁན་བྱུང་ཡོད་རེད། ར་ཁོ་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་གྲུབ་ནི་འདི་ད་གཟིགས་ཐུབ་རེད་2003ལ། དེ་སྲིད་དུ་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཡོད་རེད། དེ་གཅིག་བྱས། ད་ད་ལྟ་དེ་ཉོ་ལོང་ཡོད་མ་རེད། ཨོ་དེ་ཆུང་དྲགས་འདུག་ཟེར་གྱི་ཡོད་རེད། ད་བཤད་མཁན་ཡོད་རེད། དེ་དངོས་གནས་ཟུར་ད་ཨ་དོང་ཉོ་ཐུབ་པས་མི་500 600ཅིག་མ་གཏོགས་ཡོད་མ་རེད། དངོས་གནས་བྱས་དེ་ནང་ནས་ད་ཧ་གོ་ར་བ། ཉི་ཟླ་རེ་ཅིག་སེམས་ཤུགས་བྱས་ནས་ཡོང་མཁན་ཁྱད་མཚར་རེད་བ། དེ་བརྒྱ་ཆ་དེ་ད། དེ་འདྲའི་ཉོ་ཐུབ་ཅེས་དཔེར་ཐད་ཀར་དེ་རེད། ད་འདི་ཆུང་དྲགས་འདུག་ཟེར་དུས་ལམ་སང་ག་འདྲ་ཆེ་ཅིག་ཉོ་ཡག་གི་བསམ་བཏང་ཚར་བ་རེད། བཏང་ཚར་ནས་2011ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ད་དེ་ཚོ་དེ་རྒྱུན་ལས་ང་མཉམ་དུ་ཡོང་མཁན་ཡོད་རེད། དེ་ཚོ་ང་ཚོས་འཆར་གཞི་བཏིང་བ་རེད། བྲོ་ཤུར་ཡིག་ཆ་གསར་པ་བཟོས། བྲོ་ཤུར་གསར་པ་བཟོས། འདི་ནང་བཀྲམ་རེད། ས་ཡ་2ལ་འབུམ་གསུམ་གྱི་ནི་ང་ཚོ་འཆར་གཞི་ཡིན། ད་རོབ་རྩིས་ཅིག་བཟོས་པ་ད་ང་ཚོ་མ་གཏོགས་འདི་ཨར་ཀི་ཊེག་འདི་འདྲ་ལ་སྤྲད་ན་འགྲོ་སོང་དཔེ་ཆེན་པོ་རེད་ཤག་ད་ཁོང་ཚོ་ལ་དཔེ་ཞུ་བ་འཐེན་ད་ཅིག་ཅིག་རྫུན་མ་འདྲ་བོ་ཅིག་བཟོ་རོགས་བྱེད་ད་ཅིག་བསྟན་ཡ་ཞིག་དགོས་འདུག་ང་ཚོ་ལ། ད་ལྟ་ཡོད་རེད་ད་ཡིག་ཆ། དངུལ་རྒྱུན་ནས་མ་བཏང་བའི་ཐོག་ནས་བཟོས་ནས་དགོས་འདུག་དེ་དུས་དཔེ་དཀའ་ངལ་ཡོད་རེད། ཏོག་ཙམ་མ་གཏོགས་དེ་ང་ཚོ་ཚོགས་པའི་བོང་བུ་དང་འདྲ་ཅིག་གོ་ད་བེང་ནང་དངུལ་ཡོད་མ་རེད་ད་རྒྱུན། ཨ་ནི་ཡུ་ནི་ཝར་སི་ཊི་མཉམ་དུ་འབྲེལ་བ་བྱས་ནས་བཟོས་ནས་སྐུ་མདུན་ཆིབས་བསྒྱུར་གནང་། ཆིབས་བསྒྱུར་གྲུབ་ཚར་ཞུ་ལས་བྱེད་ཀྱི་ཟླ་བ་དྲུག་བདུན་གླ་དེ་ཆིབས་བསྒྱུར་ནས་བཏོན་པ་རེད། དུ་བ་ད་ལྟ་མཆོད་ཆས་ཐོག་ནས་མང་པོ་བཀྲམ་ཡ་མང་པོ་ཅིག་དེའི་དངུལ་ནས་ཡར་ཉོས་ཀྱོག་རེད། ཆིབས་བསྒྱུར་གྲུབ་ཚར་ཞུ་ཡར་མར་བསྡོམས་ཡོང་དུས་ག་ལ་འབུམ་གསུམ་ལྷག་ཙམ་མ་རྩ་བཞག་ཡོད་རེད། མ་འོངས་པ་ལ་སྤྱི་ཁང་ཉོ་ཡ་ལ། ཐད་ཀ་ད་ལྟ་གསར་པ་ཉོ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་འབྲེལ་བ་ཡོད་ད། དེ་ཚང་མས་སེམས་ལ་བཞག་དགོས་ད། རྩ་བའི་ མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ན་ང་ཚོ་ཚང་མས་ཤེས་བསྡད་ཀྱི་ཡོད་རེད། ཡིན་ནའི་ད་མི་མང་པོ་ཅིག་ལ་དངུལ་ལ་དཔེ་ཏག་ཏག་བསྡད་ཀྱི་རེད་བ། ཌོ་ལར་ཟེར་དུས་ཨ་ནི་མཐོང་ཡ་ཡོད་པ། འཇུ་ཡ་ཡོད་པ། མཐོང་གི་རེད་བ། སེམས་པ་བྱེད་ལ། དེའི་ཐད་ཀར་དངུལ་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་རེད། ད་ལྟ་གསར་པ་ཅིག་ཟེར་འདུག་བ། དེའི་ཐད་ཀར་འབྲེལ་བ་ཡོད་པ། ད་འོ་འདི་ཅིག་ཞུས་ན་བསམ་བྱུང་། ཁོ་ཐད་ཀར་ད་ཅིག་དེ་རིང་གི་ད་མི་དོན་དག་ཅིག་སྤྱི་ཁང་ཐོག་ལ་ཡིན་འདུག་དེ་ནས་མི་ཚང་མས་དེ་གནང་རྒྱུ་དེ་དཔེ་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་ཆེ། ཞེ་དྲག་ཡག་པོ་རེད། འདི་ཅིག་ཞུས་འདུག་ད་ག་ནང་བཞིན་ད་ལྟ་སྤྱི་འཐུས་གསུངས་སོང་། མི་བཏང་ན་རྗེས་མ་ནང་བཞིན་ཕེབས་པ་རེད། མི་དངོས་གནས་དཔའ་བོ་རེད་བསམ་གྱི་འདུག་ད་དེ་ནང་བཞིན་བྱས་ན་ང་ཚོས་ཀྱི་ཕ་རྒྱུད་བུ་རྒྱུད་ཐོག་ནས་ག་ཚད་ཀྱི་སྲོག་བློས་བཏང་ཡོད་རེད། དེ་ཚང་མ་དྲན་དགོས་རེད། འགའ་ཤས་ཀྱིས་ཐད་ཀའི་ཐོག་ནས་བྱས་ཡོད་རེད། འགའ་ཤས་ཀྱིས་ཡང་འཆར་གཞི་གཞན་པའི་ཐོག་ནས་ལས་འགུལ་གཞན་པའི་ཐོག་ནས་གནང་ཡོད་རེད། དེ་དུས་སྒང་ལ་ཁོང་ཚོ་ཚང་མའི་བཀའ་དྲིན་དེ་དྲན་དགོས་རེད། མ་བརྗེད་པ་གནང་དགོས་རེད། སོ་སོ་ཐོག་ནས་ག་རེ་ཐུབ་ཐུབ་ཅིག་སོ་སོ་གི་གནས་སྟངས་ཀྱི་ཐོག་ནས། འཇོན་ཐང་གི་ཐོག་ནས་ད་སོ་སོ་ག་པར་ཡོད་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ནས་དེ་ལ་དཔག་པའི་ཨ་ནི་ཕྱག་ལས་གནང་གི་ཡོད་རེད་ལ་གནང་དགོས་རེད་ཞུ་ཡ་ཡིན། ད་ད་ལྟ་སེ་ནེ་ཊར་ཀེ་རོ་ལན་ལན་ཐོག་ལ་ཞུས་པ་ཡིན་ན། རྩ་བའི་ད་ལྟ་ང་ཚོ་ཚོགས་གཞོན་བསམ་གཏན་ལགས་ཀྱིས་གསུངས་ཚར་བ་རེད། ཁ་སང་ང་ཚོ་འཆར་གཞི་ལ་རྒྱ་ཆེ་ས་ནས་བསམ་གཏན་ལགས་གསུང་ཡ་རེད། ང་དངོས་གནས་བྱས་ན་ཐད་ཀར་ང་རང་དང་འབྲེལ་བ་ཡོད་པ་དེ་འདྲ་ཞུ་ཡ་རེད། དེ་རིང་བསམ་གཏན་ལགས་ཀྱིས་ཞེ་དྲག་རང་གསུངས་མ་སོང་། དེ་འདུག་ཁོ་རང་ད་མི་མི་ནི་སོ་ཊ་རང་ལ་ད་སྐྱེས་འཚར་ལོངས་བྱས་ད་ག་རང་ལ་མི་ཚེ་སྐྱེལ་མཁན་ཅིག་རེད་ཤག་དེ་ནས་ཁོ་རང་རྩ་བའི་དགེ་རྒན་གྱི་ཕྱག་ལས་འདྲ་ཅིག་གནང་ཤག་དེ་ནས་2006་ཙམ་ནས་ནི་ཁོ་རང་ཚོ་ས་གནས་གྲོས་ཚོགས་ཀྱི་འཐུས་མི་བྱས། གྲོས་ཚོགས་འོག་མ་ཟེར་བ་རེད་བ། དེ་ནས་ད་འདས་པའི་ལོ་བཞིའི་སྔོན་ལ་2016་ད་དུང་ཨ་ནི་གྲོས་ཚོགས་གོང་མའི་གི་འཐུས་མི་གནང་། ད་ད་ལོ་ཡང་བསྐྱར་འོས་ཤོག་ག་ད་ཁོ་རང་འོས་ཤོག་ལ་ཡ་ལངས་ཀྱི་མེད་གསུངས་འདུག་བཞེངས་ཀྱི་མེད། གཅིག་ཨ་མ་ལགས་ད་དགུང་ལོ་བགྲེས་པོ་ཡིན། དེ་འཕྲོད་བསྟེན་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་མ་གཞི་ཨ་རིའི་ནང་འོས་ཤོག་འཕེན་ཡ་འདི་ཐོབ་ཡ་དེ་ཚོ་དཔེ་དཀའ་ལས་འདུག་བ། ཞེ་པོ་ཅིག་རྒྱུག་དགོས་འདུག་མང་པོ་བྱས་ཅིག་བསྟན་འདུག་ད་དེ་གའི་སྐུ་ལས་མེད་འགྲོ་བསམ་གྱི་དངོས་ཡོད་གནས་ཚུལ་རེད། དེ་ཙང་ད་ད་ལོ་ནང་མེད་ཟེར་འདུག་ང་རང་འབྲེལ་བ་དེ་ད་ཕལ་ཆེར་ངས་ཏག་ཏག་དྲན་གྱི་ཡོད་ན་ངས་དེ་ག་ཡག་པོ་ཡིག་ཆ་དེ་འདྲ་སྔོག་དེ་འདྲ་གལ་ཆེ་མེད། ཕལ་ཆེར་དང་ཤོས་དེ་2013་ལ་མཇལ་བྱུང་། ད་ལྟ་ས་གནས་ལ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཁོ་རང་གདན་འདྲེན་ཞུས་ཡོད་པ་རེད། འདུག་ཟེར་ནས་དེ་ནས་བྱས་ནས་ང་ཚོ་ལས་ཀ་ཅིག་འགོ་བཙུགས། དེ་སྔོན་ལ་ཁོ་རང་བོད་པ་ལ་འབྲེལ་བ་བྱུང་ཨ་ཡོད་བསམ་གྱི་ངའི་བསམ་པ། ཡིན་ནའི་ང་ཁོ་རང་རང་ལ་ཡང་འདི་འདྲའི་སྐད་ཆ་དྲི་ཡ་ས་ད་མ་བྱུང་། དེ་ཡིན་ན་དེ་དུས་ཁོ་རང་གིས་མཁྱེན་མི་འདུག་དེ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་བོད་པའི་སྤྱི་ཚོགས་དང་བོད་པ་ལ་འབྲེལ་བ་བྱུང་། ཨ་ནི་ངས་ད་ཏག་ཏག་བསྡད་ཡོད་ན་2015་ལ་ཨ་ནི་ཁོ་རང་ད་ལྟ་ང་ཚོ་ཨེ་ཤི་ཡ་གི་Council on Asian Pacific Minnesotan གི་ང་ཚོ་དེ་གྲོས་ཚོགས་འཐུས་མི་བཞི་ཡོང་གི་ཡོད་རེད། དེ་ནང་གཅིག་ཁོ་རང་ཆགས་སོང་། དེ་ནས་བྱས་ནས་ངོ་ཤེས་པ་ཆགས། འབྲེལ་བ་བྱས། དུ་བ་ཅིག་རྒྱབ་སྐྱོར་ལ་ག་རེ་དགོས་ཀྱི་ཡོད་ནས་ཁོ་རང་ལ་ཞུ་ཡ། ད་ཁོ་རང་མི་བོད་པ་ལ་མི་ཤ་ཚ་ཡོད་མཁན་རེད། ཡིན་ནའི་སྤྱི་བཏང་ད་མི་རིགས་མ་འདྲ་ལ་རྒྱབ་སྐྱོར་གནང་མཁན་ཅིག་རེད་ཤག་འདི་ནས་དགོངས་པ་བཞེས་སྟངས་དེ་ཚོ་དཔེ་ཡག་པོ་རེད་བསམ་འདུག་ངས་ཁོ་རང་དཔེ་ད་ཅིག་སྤྱི་ཚོགས་ནང་ལ་སྐྱོ་བ་ཟེར་དགོས་རེད་པས། དཀའ་ངལ་ཡོད་མཁན་དེ་ཚོ་ཆེད་དུ་ཕྱག་ལས་གནང་མཁན་ཅིག་རེད་ཤག་ད་ང་མང་པོ་ཞིབ་ཚགས་ཡིན། ངས་ཁོ་རང་བསམ་འཆར་བཏང་སྟངས་ལས་ཀ་བྱེད་སྟངས་དེ་ཚོ་ངས་མཐོང་ཚར་དུས་ངས་ཉེ་བོ་ནས་ངས་ཧ་གོ་གི་ཡོད། ཞེ་དྲག་ཡག་པོ་རེད་བསམ་འདུག་ངས་ཨ་ནི་དངོས་གནས་དགའ་ཐུབ་ས་ལ་བཤད་ཐུབ་མཁན་གདོང་ལེན་བྱེད་ཐུབ་མཁན། ཡང་སྐད་ཆ་གང་བྱུང་མང་བྱུང་མང་པོ་བཤད་མཁན་དེ་འདྲ་གང་ཡང་མ་རེད། དཔེ་ད་ཡག་པོ་འདུག་ཞུ་ཡ་ཡིན། ད་དེ་རིང་ཁོ་རང་དེ་མི་འདུག་ཡིན་ནའི་འདུག་ཨ་ནི་ཚོགས་པའི་གི་ཁོ་རང་ལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཕུལ་འདི་དངོས་གནས་དཔེ་ཡག་པོ་རེད། ཨ་ནི་ངས་ཚོགས་གཙོ་ནས་གཙོས་པའི་ཚོགས་གཞོན་དྲུང་ཆེ་རྒྱུན་ལས་རྣམ་པ་ཚང་མ་ལ་དེ་འདྲའི་གནང་ཡ་འདི་དངོས་གནས་མིག་ལྟོས་ཡག་པོ་རེད་ཞུ་ཡ་ཡིན། མཚམས་མཚམས་བོད་པ་མི་ལ་བཤད་མཁན་ཡོད་རེད། ད་ངས་ཞུ། བོད་པ་མིའི་དྲན་པ་དེ་ཞེ་དྲག་རིང་པོ་འགྲོ་གི་མ་རེད། གོ་བསྡུར་ཡག་པོ་བྱས་ག་རེ་བྱས་ནས་མི་ཆགས་སོང་ན་ཨ་ནི་གཡུག་བཞག་ནས་མར་འགྲོ་མཁན་དེ་དངོས་ཡོད་གནས་ཚུལ་རེད། དེ་བྱས་ཙང་དེ་འདྲའི་མིན་པ་དེ་མིག་དཔེ་དཔེ་ཡག་པོ་རེད་ཞུ་ཡ་ཡིན། དེ་ནས་གཞན་ང་རང་འདྲ་ཅིག་ཡིན་ན་ནི་ད་Asian Pacific ལ་འདུག་ད་ལོ་ཧ་ལམ་10་འགྲོ་འགྲོ་ཞིག་གི་ཡིན། རྒན་ལགས་ཚོ་ལ་ཡང་ཞུ་ཡི་ཡོད། ད་ཚབ་ཅིག་འཚོལ་རོགས་གནང་། ཕ་གི་ལ་ཡང་ཞུ་ཡི་ཡོད་དེ་ད་འདུག་སེ་འདུག་སེ་ཕྱིན་ད་ལྟ་འདུག་སེ་བསྡད་བསྡད་པ་རེད། སྤྱིར་བཏང་ག་རེ་ཡོད་ཟེར་ན་ཕ་གིར་ཚོགས་མི་15་ཡོད་རེད། བཞི་གྲོས་ཚོགས་འཐུས་མི་དེ་འདྲ་རེད། 11་ཨེ་ཤི་ཡ་མི་རིགས་ནས་རེད། དེ་ནང་ནས་ལྔ་དེ་མངའ་སྡེ་ནང་མི་འབོར་མང་ང་ཁོང་ཚོ་ལ་ཡོད་རེད། ཟེར་དུས་ད་དྲུག་ལྷག་གི་རེད། དྲུག་དེ་ཨེ་ཤི་ཡ་མི་རིགས་ག་ནས་ནས་ནས་ཡོང་སྲིད་ཀྱི་རེད་མ་གཏོགས་ཡིན་ནའི་བོད་པའི་ཆེད་དུ་རྐུབ་བཀྱག་ཅིག་ཡོད་ཟེར་དེ་འདྲ་ཡོད་མ་རེད། དེ་ངས་རྒྱུན་ལས་ཚོ་ལ་སྔོན་མ་ནས་ཞུས་ཡོད། ཡང་བསྐྱར་ཞུ་གི་ཡོད། དེ་ཡིན་དུས་ག་ལ་སྙན་ཞུ་ཡར་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོས་གདམ་ག་གནང་བ་ཡིན་ན་གདམ་གྱི་ཡོད་རེད། ཕ་གིར་ཅིག་མི་ཅིག་ཞུགས་ཐུབ་ན་ཁོ་རང་ཁོ་རང་ཡང་ཕན་ཐོགས་ཅིག་ཡོད་རེད། ད་དུས་ཚོད་བཏང་དགོས་བྱེད་ཀྱི་རེད། སྣུམ་གྱི་འགྲོ་སོང་འདྲ་བོ་བཏང་དགོས་བྱེད་ཀྱི་རེད། སོ་སོ་སོ་འགྲོ་དགོས་བྱེད་ཀྱི་རེད། ཡིན་ནའི་ད་ཅིག་དམངས་གཙོ་གི་འགྲོ་སྟངས་ཅིག་ཡིན་དུས་ག་ལ་ཕ་གིར་ཚོགས་འདུ་ཚོགས་ས་ལ་མི་གཅིག་ཞུགས་ཐུབ་ན་ཡག་པོ་ཡོད་རེད། ད་ང་ཚོ་གྲངས་ཉུང་གི་མི་གཅིག་ཡིན་དུས་ག་ལ་མི་འབོར་གཅིག་ཡིན་དུས་ག་ལ་སྐུ་ཚབ་འདྲ་བོ་ཅིག་ཕ་གིར་ཅིག་ཞུགས་ཐུབ་ན་རྡོག་རྡོག་ཅིག་རག་འགྲོ་ཡ་དེ་འདྲ་ད་གལ་གལ་ཡོད་མ་རེད་དེ། མཚམས་མཚམས་རྡོག་རྡོག་ལས་ལྷག་མ་མཐོང་ཡ། དེ་ཚོ་ག་ཟེར་རེད། ད་ནུས་པ་ཆེ་ཟེར་བ་རེད། དེ་གི་ཕན་ཐོགས་མཐོང་རྒྱུ་མེད་པ་ཡིན་ནའི་ཕན་ཐོགས་བྱུང་བསྡད་ཡོད་རེད། ཡག་པོ་བྱས་བལྟས་པ་ཡིན་ན་ག་འདྲ་ཟེར་ནས་གཅིག་ནས་གཅིག་ལ་ཐད་དུ་གཉིས་ནས་གསུམ་པ་བཞི་པ་ལྔ་པ་ག་འདྲ་ཁྱད་པར་ཕྱིན་ཡོད་མེད། ཨིན་ཇི་ལབ་ན་ཨི་ཕེག་ཡག་པོ་བལྟས་པ་ཡིན་ན་དཔེ་ཁྱད་པར་ཕྱིན་ཡོད་རེད། དེ་ནས་ང་ཚོ་མང་པོ་ཅིག་དངོས་སུ་དོད་པོ་རྡོག་རྡོག་མཐོང་མ་ཐུབ། ཨ་ནི་ཞུ་བྱས་མ་མཐོང་རྒྱུ་སྣང་མེད་དང་། ཆོས་ནང་ད་ཤེས་དགོས་དང་མངོན་གྱུར་དང་ཨ་ནི་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་ཟེར། དུ་བ་བསྟན་ཡོད་འདུག་ག་ཡང་ཚིག་ཞེ་དྲག་མ་རེད་ངས་བསམ་པ་ཞིག་དེ་འདུག་ག་ལ་ཚང་མ་རྩིས་ཀྱི་སྐྱོན་མིན་ན་ཞེ་དྲག་གནད་འགག་ཆེན་པོ་རེད། ད་ལྟའི་གནས་སྟངས་ལ་ཡང་ང་རང་ཚོ་སྤྱི་ཚོགས་བལྟས་པ་ཡིན་ན་དངོས་གནས་ལོ་ཆུང་བ་འདི་ཚོ་ལས་ཁུངས་མང་པོ་ཞིག་ནང་ནས་ཕེབས་ཤག་དམིགས་བསལ་གྱི་གཞུང་གི་དཔེ་ཧང་སང་ཡ་ཡག་པོ་རེད། ཨ་ནི་བསྔགས་བརྗོད་བྱེད་ཀྱི་ཡོད། དེ་ཡིན་དུས་དེ་ལ་ད་ག་ནང་བཞིན་བྱས་ནས་མུ་མཐུད་ནས་འདུག་སེ་གནང་རོགས་གནང་། བསྐྱར་དུ་ཡང་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མཐའ་དོན་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ང་རང་ཚོའི་ད་ནི་སྙིང་ལ་བཅངས་པའི་བོད་རྒྱ་གི་ད་དཀའ་ངལ་སེལ་ནས་མི་འདུག་ཞི་མོལ་དེ་ཨ་ནི་གང་མགྱོགས་ཅིག་འགྲུབ་པའི་ཨ་ནི་རེ་འདུན་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རོགས་ལགས་ཐུགས་རྗེ་གནང་། ད་འདི་ཞུ་སྒོ་དེ་ངས་ད་རིང་སྐུ་མགྲོན་གཙོ་བོ་ལྷོ་བྱང་ཨ་རིའི་སྤྱི་འཐུས་སྐུ་ངོ་ཚེ་དབང་རིག་འཛིན་མཆོག་ལ་ཡ་ཨ་ནི་སེ་ནེ་ཊར་ཁེ་རོ་ལིན་ལའིན་མཆོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་གཟེངས་བསྟོད་ཕྱག་འཁྱེར་འདི་འབུལ་རོགས་གནང་ཞུ་གི་ཡིན། ཨ་ནི་ཚོགས་གཞོན་མཆོག་སེ་ནེ་ཊར་གྱི་ཚབ་ཞུས་བྱས་འདི་བཞེས་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཁོང་ཐུགས་རྗེ་གནང་ཞུ་གི་ཡིན། ད་འདི་ཞུ་སྒོ་དེ་ང་ཚོ་ད་རིང་གི་རྟེན་འབྲེལ་མཛད་སྒོའི་ཐོག་ལ་ཡང་ཨ་ནི་གཞས་སྣ་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། འདི་ཞུ་སྒོ་ང་ཚོ་ཐུགས་རྗེ་ཆེ་ཞུ་བྱས་ཨ་ནི་ང་ཚོ་ཞལ་ལག་ཕུལ་བྱས་ཨ་ནི་ང་ཚོ་མཛད་སྒོ་གྲུབ་ཀྱི་ཡོད། ཨ་ནི་ད་རིང་དེ་ང་ཚོ་གསུང་བཤད་གནང་ག་ཆེད་དུ་ང་ཚོས་འབོད་སྐུལ་ཞུས་བྱས་ཨ་ནི་འཕྲིན་ལས་ལགས་ནས་གསུང་བཤད། ཕུན་ཚོགས་ལགས་ཡོད་ན་ཕུན་ཚོགས་ལགས་ཅིག་གྲ་སྒྲིག་གནང་རོགས་གནང་ཞུ་གི་ཡོད། རྒྱུན་ལས་ཕུན་ཚོགས་ལགས་ཡོད་པ་ཡིན་ན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གཞས་དང་པོ་དེ་ལ་ཡང་བསྟན་འཛིན་རྒྱ་མཚོ་གཞས་ཅིག་ཕུལ་ཆོག་ད། ཐུགས་རྗེ་ཆེ། གཞས་རྙིང་པ་འདི་ལ་ཡིད་བཞིན་ནོར་བུ་ལ་གཞས་ཤིག་ཕུལ་ཆོག་ཞུ། ཐུགས་རྗེ་གནང་། འཕྲིན་ལས་ལགས་ཐུགས་རྗེ་གནང་། ཆེ་ཆེ། ད་འདི་ཞུ་གོ་དེ་རྟེན་འབྲེལ་མཚོན་བྱེད་ལ། ངའི་ངོས་ནས་གཞས་གཅིག་ཕུལ་ཆོག་ཅིག་ཏཱ་ལའི་བླ་མ་ཟེར་ཤག་འདི་ཞུ་ལ། རྒྱུན་ལས་ཕུན་ཚོགས་ལགས་གྲ་སྒྲིག་གནང་རོགས། ད་ས་བཅད་མ་གཏོང་ཙང་ཞིག་ད་རིང་རྟེན་འབྲེལ། ཏཱ་ལའི་བླ་མ་ངའི་སེམས་ཀྱི་ཉི་མ་བསྟན་འཛིན་རྒྱ་མཚོ། ང་ཆ་ཡོད་སུ་སྣང་འགྲིག་གི་འདུག་ཡིད་བཞིན་ནོར་བུ་ངའི་རྩ་བའི་བླ་མ། ཁོང་ཉིད་མེད་ན་ཡིན་ཞིག་ཀུན་ལ་མིན་པའི་ཚེ། ཏཱ་ལའི་བླ་མ་དྲིན་ཅན་ཕ་མའི་ཕ་མ། བྱམས་དང་སྙིང་རྗེ་འགྲོ་བའི་དོན་དུ་ཕན་བྱ། བྱམས་དང་སྙིང་རྗེ་འགྲོ་བའི་དོན་དུ་ཕན་བྱ། སྐྱབས་སུ་མཆི། ཁོང་ཉིད་རྩ་བའི་བླ་མ། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ ཨ་ནི་ཞལ་ལག་བཞེས་ད། ཞལ་ལག་བཞེས་ད། ཞལ་ལག་མཉམ་བཏང་རོགས་གནང་། ཞི་མ་ལགས་ཞལ་ལག་བཞེས་རོགས་གནང་། ཞལ་ལག་སྒྲོག་བཞེས་རོགས་གནང་།